སྐབས་སུ་ཁོ་རང་རང་རང་ཉིད་ཤི་ཆོག་ཕར་ཤི་བའི་བཟོ་ལྟ་འདྲ་ཅིག་སྣང་བ་དེ་སྒོམ་བྱས་ནས། ད་ང་དེ་འདྲ་དེ་འདྲ་བྱས་ནས་འཆི་ནད་ཅིག་ཕོག་གི་རེད་བ། འཆི་ནད་དེ་འདྲ་ཅིག་ཕོག་སོང་བསམ་བསམ་ན་བྱས། ཨ་ནི་ག་ལེ་ག་ལེ་ག་ལེ་བྱས་ནས་འཆི་ནད་དེ་ཕོག་ནས་དེའི་དབང་གིས་ཤི་འགྲོ་སོང་བསམ་བསམ་ན་བྱས། ཨ་ནི་བར་དོ་དེ་རྨི་ལམ་རྨིས་པ་ནང་བཞིན་བྱས་ནས་བར་དོ་ནང་སླེབས་སོང་བསམ་བསམ་ན་བྱས། ཡང་བར་དོ་ནང་ནས་དམྱལ་བ་ཡང་སོས་ནང་ལ་ད་སྐྱེས་ཚར་ཤག་སྐྱེས་སྐད་ཅིག་དང་པོ་དེ་ལ་ནི་དྲན་པ་གཙང་སེལ་གྱི་ཡོད་རེད་བ། སྐད་ཅིག་གཉིས་པ་དེ་ལ་དྲན་པ་གཙང་ཡོད་མ་རེད། ཧ་མ་སྐྱེ་བ་ག་པ་ནས་ཡོང་བ་དེ་ཧ་གོ་མ་རེད། དེ་འདྲ་བྱས། ཨ་ནི་ལག་པ་ནས་མཚོན་ཆ་ལ་སོགས་པ་དེ་ཚོ་རྣམ་པ་སྣ་ཚོགས་ཤིག་རང་ལ་བྱུང་བྱས་ནས་ཕར་ཚུར་གཏོར་རེས་བྱེད་པ་བསད་རེས་བྱེད་པ་དེ་ཚོ་དངོས་སུ་ཡོད་པའི་བཟོ་ལྟ་འདྲ་བྱས་བྱས་ནས། དངོས་སུ་ཁོ་རང་རང་བས་བྱེད་རྒྱུ་ཡོད་པའི་བཟོ་ལྟ་འདྲ་བྱས་ནས་མྱོང་བཅོས་ནས་སྒོམ་དགོས་རེད། གལ་སྲིད་ནི་ནམ་ཞིག་ཟེར་ན་ང་ཚོ་སེམས་དེ་བརླག་འགྲོ་གི་རེད་བ། ད་ལྟ་ང་སྒོམ་ཁ་བྱས་མ་གཏོགས་ངོ་མ་རང་ད་དམྱལ་བ་ན་ཅི་ཡོད་མ་རེད་བསམ་བསམ་འདྲ་མི་ཅིག་དྲན་སོང་ན། དེའི་བར་དེ་ནི་དེ་བསམ་བློ་གཏོང་དགོས་རེད་གསུངས་འདུག་བ། དེའི་བར་དེ་ནི་ལ་ད་ལྟ་ང་དམྱལ་བ་ན་ཅི་ཡོད་མ་རེད་ཟེར། ཅི་ཡོད་མ་རེད་དེ་ཡིན་ནའི་ད་ལྟ་དམྱལ་བ་ན་ཅི་བཞག་མཁན་སེམས་ཅན་ཡོད་ནི་ཡོད་རེད་བ། དམྱལ་བ་པའི་སེམས་ཅན་ཡོད་རེད་བ། དམྱལ་བ་པའི་སེམས་ཅན་དང་ང་གཉིས་གཉིས་པོ་དེ་ལས་ཀ་གཅིག་པ་གཅིག་རྐྱང་བྱས་ཚར་རེད། ཁོ་དབུགས་དེ་ཆད་རྒྱུ་དེ་སྔོན་ལ་ཆད་པ་ཡིན་ཙང་ད་ལྟ་དམྱལ་བ་ན་སྐྱེས་པ་རེད། ང་དབུགས་དེ་ཡིས་བཀག་སོང་མ་གཏོགས་ང་གཉིས་གཉིས་གཅིག་པ་གཅིག་རྐྱང་རེད་ཟེར། ནག་ཉེས་ཆེ་ཆུང་གཅིག་པ་གཅིག་རྐྱང་རེད། ནག་ཉེས་ཆེ་ཆུང་གཅིག་པ་ཡིན་ཙང་གཅིག་ཁྲིམས་ར་ནང་སླེབས་ཚར་རེད། གཅིག་ཁྲིམས་ར་ནང་མ་སླེབས་དེ་དབུགས་དེ་ཡིས་བཀག་བསྡད་ཡོད་རེད་བསམ། དེ་ཡིན་ཙང་ང་ད་ལྟ་ནི་དམྱལ་བ་ན་སྐྱེས་ཡོད་དུ་ཆད་རྩ་བ་ནས་ཡོད་མ་རེད། ད་དབུགས་དེ་ཆད་ད་ག་ལམ་སང་འགྲོ་གི་རེད་བསམ་བསམ་འདྲ་མི་བྱས་ནས་ཨོ་ཏོ་སུ་སྒོམ་དགོས་རེད་ཟེར་དེ་འདྲ་གསུང་གི་འདུག་རྒྱ་གཙོ་བོ་དེ་ནི་མི་ལ་བརྟག་དཔྱད་གཏོང་བ་བས་བརྟག་དཔྱད་ཞུ་བ་ལ་སོགས་པ། འོ་དེ་ཚོ་གི་ནི་རྒྱུ་ཐུན་མོང་མ་ཡིན་པ་དེ་དེ་རེད་ཟེར། ཐུན་མོང་བ་རྒྱུ་གཅིག་གིས་ནི་མི་དགེ་བའི་ཆོས་སྐོར་གང་དེ་གཅིག་རེད་ཟེར། འོ་དེ་ཚོ་དམྱལ་བ་རེ་རེ་ནས་མྱོང་སྟོན་དགོས་གོ། དང་པོ་དམྱལ་བ་ཡང་སོས་དེ་ཚོ་སོ་སོ་སྐྱེས་ཚར་བའི་མྱོང་སྟོན། ཇི་ལྟར་གཅིག་རེད་བ། དེ་སྐྱེས་ཚར་སོང་ན་ནི་དེ་ལ་དེ་ནི་སྐྱབས་འགྲོ་གཅིག་བྱེད། དེ་ནས་སྐྱེས་ཚར་མ་སོང་སོང་སོ་འདྲ་མི་བྱེད་པ་ཡིན་ན་ཡང་སྐྱེས་མ་ཚར་བར་དེ་ང་གཉིས་གཉིས་གཅིག་པ་གཅིག་རྐྱང་རེད། དབུགས་གཏོང་ཞིག་གིས་འགག་མ་གཏོགས་ཤི་རེ་ད་ག་དེ་ནི་སྐྱེ་གི་ཡིན་སོང་སོ་འདྲ་མི་ཡང་འཇིགས་སྐྲག་སྐྱེ་རུ་བཅུག་ཡང་སྐྱབས་འགྲོ་བྱེད། དམྱལ་བ་རེ་རེ་དང་སྐྱབས་འགྲོ་རེ་རེ་སྦྲགས་ཀྱི་སྦྲགས་ཀྱི་སྦྲགས་ཀྱི་བྱས་ནས་བྱེད་པ་ཡིན་ན་ཞེ་དྲག་ཕན་ཡོན་ཆེ་ཡོད་རེད་ཟེར་དེ་འདྲ་གསུངས་འདུག་དམྱལ་བའི་ཚ་དམྱལ་འཇིགས་པ་ཁོ་རང་རང་ལ་སྐྱབས་འགྲོ་ཕྲེང་སྐོར་རེ་བྱེད་པ་ཡིན་ན་ཕྲེང་སྐོར་བརྗེད་འགྲོ་གི་རེད་པ། ཉེ་འཁོར་བའི་དམྱལ་བ་དེ་ཚོ་རྣམ་པ་བརྒྱབ་པ་ཡིན་ན་སྐྱབས་འགྲོ་ཕྲེང་སྐོར་10་ཙམ་ཅིག་ད་ག་ཆགས་འགྲོ་གི་རེད་པ། ཕྲེང་སྐོར་10་ཙམ་ཅིག་དམྱལ་བ་ཁོ་རང་རང་ལ་སྦྲགས་བྱས་ནས་དམྱལ་བ་བསམ་བློ་རེ་རེ་དང་སྡུག་བསྔལ་རེ་རེ་སྐྱེས་དུས་སྐབས་ལ་འཇིགས་སྐྲག་ཆེན་པོ་ཅིག་ཡོང་གི་རེད་པ། དེ་ཀྱང་ད་ག་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པ་དྲན་བྱས་ནས་ཡང་སྐྱབས་འགྲོ་བྱེད། ཡང་དམྱལ་བ་རེ་རེ་བསམ་བློ་གཏོང་། ཡང་སྐྱབས་འགྲོ་བྱེད། ཨོ་ཏོ་ཏོ་བྱས་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད་ཟེར། རྗེས་མ་དམྱལ་བ་ནང་འགྲོ་ཡས་ཀྱི་ལས་དེ་དག་ཐུབ་ཀྱི་རེད། ལས་རེ་རེ་ནས་སྤྱིར་བཏང་བསམ་བློ་གཏོང་པ་ཡིན་ན་ཁོ་བྱེ་བྲག་ལས་མ་བཀག་པ་ཡིན་ཙང་འགའ་ཞིག་དག་ལ་འགའ་ཞིག་མ་དག་པ་ཡོང་གི་རེད་བ། དམྱལ་བ་རེ་རེ་རེ་ནས་དམིགས་སུ་བཀར་ནས་སྡུག་བསྔལ་སྒོམ་གྱིན་སྒོམ་གྱིན་སྐྱབས་འགྲོ་བྱེད་ཀྱིན་བྱེད་ཀྱིན་བྱས་ནས་ཏོག་ཙམ་སྦྲགས་དགོས་རེད། དཔེར་ན་ང་རང་ཚོ་སྦྱོར་ཆོས་ཁ་ཐུག་སྦྲགས་ནས་འགྲིག་གི་རེད། ཡང་ན་བླ་མ་མཆོད་པ་ཁ་ཐུག་ངན་སོང་སྡུག་བསྔལ་འབར་བ་སྨྲེ་བྱས་ནས། སྙིང་ནས་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཞེས་སུ་གསུངས་ཡོད་རེད་བ། ཨོ་དེ་ཁ་ཐུག་ལ་ཡང་ནི་ངན་སོང་གི་སྡུག་བསྔལ་རེ་རེ་རེ་ཡར་དྲན་སྐྱབས་འགྲོ་རེ་རེ་རེ་བྱེད། ཨོ་ཏོ་ཏོ་བྱས་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་ཡིན་པ་རེད། སྐུ་ཡ་བྱེད་རོགས། འོ་དེའི་ནང་ལ་སྐྱོ་བྱས་ནས་ནི་ཐག་གོ། འགའ་ཞིག་ནི་སྟོད་དུ་སྟེང་སྡོམ་པ་བཞིན་དུ་སྡོམ་ཟེར། སྟོད་ཟེར་དེ་ཨ་མ་འདྲེ་རྫོགས་ས་ཀྱི་སྟོད་ཟེར། ང་ཚོས་ནི་གོ་དེ་ཟེར་གྱི་རེད་བ། དེ་འདྲ་ཅིག་ཡོད་པ་འདྲ་འདུག་འོ་དེ་ནང་ལོགས་ལ་ནི་རྫོགས་གོ་རེད། འགའ་ཞིག་ནི་ལྕགས་ཀྱི་མགྱོགས་མེ་ནས་འདྲེན་པ་དང་། ལྕགས་ཀྱི་མགྱོགས་མེ་ནས་འདྲེན་པ་ཟེར། ལྟོས་ཟེར་ནས། ལྕགས་ཀྱི་ཨི་ཁུང་དེ་འདྲ་ཡར་ལོངས་བྱས་ནས་མ་གི་དེ་ནས་མར་ཐོན་འགྲོ་ཡས་དེ་འདྲ། སྲོག་གཅོད་སྐབས་ཕར་བསད་བྱ་གང་ཡིན་པ་དེའི་རྣམ་པར་ཤར་ཏེ་རང་དེ་ཡི་བར་དུ་འཚོལ་བ་དང་ནི་མང་པོ་ཡོད་པས་ན། ད་ལྟ་ཤི་སེན་མོ་བསད་ན་རྗེས་སུ་དམྱལ་བའི་རི་སེན་མོ་འདྲ་བའི་བར་དུ་བཙོས་ཏེ་གསོད་པ་འོང་གསུངས། ངུ་འབོད་ནི་ལྕགས་སྲེག་གི་ཁང་པ་སྒོ་མེད་པ་ཆེ་ནོ། གལ་སྲིད་དམྱལ་བའི་ངུ་འབོད་ཟེར་མཁན་དེ་ནི་གཅིག་པ་རེད། ཆང་འཐུང་ཡ་དེ་ཉེས་པ་ཆེན་པོ་ཞེ་དྲག་ཡིན་པ་རེད། ད་དེ་ངུ་འབོད་ནི་ཅི། ནས་ཆང་བཙོང་མཁན་དེ་ཚོ་ངུ་འབོད་ཀྱི་ཁོག་ལ་སྐྱེ་འགྲོ་གི་རེད་ཟེར། མདོ་ལས་ཆང་འཐུང་ངུ་འབོད་གནས་སུ་སྐྱེ། ད་ག་ནང་བཞིན་དཔེ་ཆ་ལས་ནི་མགོ་ཡུ་བཙོང་པ་འདྲ་མི་འདུག་ཨོ་དཔེ་ཆ་ལས་དེ་ནས་མཐོང་ཆུང་བྱེད་པ་འདྲ་མི་འདུག་ཚུལ་དང་དེ་ཨོ་དེ་འདྲ་ཅིག་ལ་སྐྱེ་གི་ཡིན་པ་རེད་ད། ལྷན་རྒྱས་ཀྱི་འཁོར། སྐུ་དཀར་སྐོར་ར་ཏོ་དེ་བཞིན་གཤེགས་པ་ལ་འགྲན་ཟླ་བྱེད་དགོས་རེད་བ། དེ་ཡི་སྐུ་དཀར་ལས་ཟིན་གྱི་ཁོ་གི་ལྷན་རྒྱས་ཀྱི་འཁོར་དེ་རེད་བ། ང་ཚོ་བཅོམ་ལྡན་འདས་ཡིན་ན་འཁོར་ཤཱ་རིའི་བུ་དང་མོའུ་འགལ་བུ་ཚ་འདྲ་མི་དེ་འདྲ་ཡོད་རེད་བ། ལྷན་རྒྱས་ལ་སྐུ་དཀར་ལས་ཤ་འདྲ་མི་དེ་འདྲ་འཁོར་ཁ་ཤས་ཅིག་ཡོད་ཡིན་པ་རེད། འོ་དེ་ཡིན་ན་ནི་སྐུ་དཀར་ལས་ཟིན་གྱི་ཤི་བྱས་ནས་རབ་ཏུ་ཚ་བའི་དམྱལ་བ་ནང་སྐྱེས་བྱས་ནས། དམྱལ་བ་ནང་སྐྱེས་བྱས་ནས། དེ་ནས། བརླན་གཤེར། ཆུ་གི་བརླན་གཤེར་ཟེར་ད་འདྲ་མི་བྱས་ནས། ལྕགས་ཀྱི་པང་ལེབ་དེ་འདྲ་བས་མེ་དྲག་བཏང་དེ་ཀའི་དེ་གཉིས་བར་དེ། ཐག་པ་གིས་བསྡམས་བྱས་ནས་ལྟོས་སེ་སྡུག་བསྔལ་མྱོང་རྒྱུ་ཡིན་པ་རེད། སྡུག་བསྔལ་མྱོང་དུས་སྐབས་ལ་ཤཱ་རིའི་བུ་དང་མོའུ་འགལ་བུ་དེ་ཕེབས་དུས་སྐབས་ལ་ཁོང་སྔ་མ་བག་ཆགས་ཀྱི་དབང་གིས་སྡུག་བསྔལ་ད་ག་འདྲ་མི་ཅིག་མྱོང་དགོས་པ་རེད། ད་ལྟ་ཡང་དགྲ་བཅོམ་པ་དེ་འདྲ་ལ་བས་ཕྲག་དོག་སྐྱེས་ཟེར་ནས་ཁོང་ཁྲོ་ཟ་གི་རེད། ཁོ་སྔ་མ་བག་ཆགས་དེ་གིས་ད་ལྟ་སྡུག་བསྔལ་མྱོང་དང་མྱོང་བཞིན་པ་ཡིན་པ་ཞིག་ལ་ད་ལྟ་ཡང་ཁོང་ཁྲོ་ཟ་དུས་ཁོ་དཀའ་ལས་རྒྱག་དགོས་མ་རེད་བ། ཁོང་ཁྲོ་ཟ་དུས་སྐབས་ལ་དེ་ལས་སྡུག་བསྔལ་བརྒྱ་འགྱུར་སྟོང་འགྱུར་ལས་ཆེ་རུ་འགྲོ་ནས་མྱོང་དགོས། ཨ་དེ་འདྲ་གཞན་ཁྱད་པར་ཅིག་ལས་ཁོ་ཁོང་ཁྲོ་ཟ་བ་ཡིན་ཙང་། རྣམ་སྨིན་ནི་དམྱལ་བ་རབ་ཏུ་ཚ་བ་ཡན་ཆད་ཀྱི་ད་ཁམས་གསུམ་གྱི་སྡུག་བསྔལ་གང་ཡིན་པ་ཚང་མ་ཐམས་ཅད་ཕྱོགས་གཅིག་ཏུ་བསྡུ་གི་ཡིན་ན་དམྱལ་བ་མནར་མེད་ཀྱི་སྡུག་བསྔལ་དེ་ཆེ་ཆུང་ཙམ་ཡོད་མ་རེད། དམྱལ་བའི་སྡུག་བསྔལ་དེ་འདྲ་ཡོད་ཀྱང་རང་ཁྱད་དུ་གསོད་ན་ཡང་སོས་སྐྱེས་པ་ཡིན་ན་སྟོང་ཆེན་འབའ་ཞིག་པ་ཁྱད་དུ་གསོད་པ་ཡིན་ན་དེ་ནི་ཐེག་དམན་ལ་སྐྱེ་གི་རེད་བ། སྟོང་སྟོང་ཁྱད་དུ་གསོད་པ་ཡིན་ན་དེ་ནི་བསྡུས་འཇོམས་ལ་སྐྱེ་བ་དང་། ད་ག་ནང་བཞིན་བྱས་ནས་ལྷག་མ་ཁྱད་དུ་གསོད་པ་ཡིན་ན་ནི་ངུ་འབོད། དེ་ནས་ ཚ་བ་ཁྱད་དུ་ངུ་འབོད་ག་རེ་ཟེར་དགོས་ཡིན་ན། དེ་ཁྱད་དུ་གསོད་པ་ཡིན་ན་ཕོངས་པ་ཁྱད་དུ་གསོད་པ་ཡིན་ན། དམྱལ་བ་མནར་མེད་ནང་སྐྱེ་གི་རེད་ཟེར་དེ་པར་བརྗོད་རྒྱུ་ཡིན་གསུངས་ཡིན་པ་རེད། རང་ཅག་ཡན་ཆོད་ལ་སོང་ལྟར་དང་སྔར་གྱི་ངེས་སྟོང་བྱང་སེམས་ལ་དྲུག་དེ་ཡང་གསོད་པ་རེད། དེ་ཡང་རང་རེ་མི་ཡི་ལོ་50་ལ་རྒྱལ་ཆེན་64་པས་ལྷ་ཡི་ཞག་གཅིག་དེ་30་ལ་ཟླ་བ་དེ་12་ལ་ལོ་བྱས་པས་ལོ་500་ནི་རྒྱལ་ཆེན་64་པའི་ཚེ་ཚད་དང་དེ་ཡོངས་རྫོགས་ལ་ཞག་གཅིག་ཏུ་བྱས། དེ་30་ལ་ཟླ་བ་དེ་12་ལ་ལོ་བྱས་པས་རང་ལོ་500་ནི་དམྱལ་བ་ཡང་སོས་པའི་ཚེ་ཚད་ཡིན་ཞེས། དོན་ལ་མི་ལོ་ཁྲི་ཕྲག་ཆེན་པོ་གཅིག་དང་། ཁྲག་ཁྲིག་དྲུག་ཐེར་འབུམ་ཆེན་པོ་གཉིས་ཀྱིས་ཐོབ་བོ་ཟེར། དམྱལ་བ་ཡང་སོས་པའི་ཚེ་ཚད་དེ་གང་ག་ཚུར་བསྡོམས་པ་ཡིན་ན་དེ་རེད། ཁྲག་ཁྲིག་ཆེན་པོ་གཅིག་བྱས། ཁྲག་ཁྲིག་དྲུག་བྱས། དེ་སྐོར་ལ་ཐེར་འབུམ་ཆེན་པོ་གཉིས། འོ་དེ་འདྲ་ཞིག་ཡོད་རེད་ཟེར། ཁྲག་ཁྲིག་ཆེན་པོ་གཅིག་བྱས། ཁྲག་ཁྲིག་དྲུག་བྱས། ཐེར་འབུམ་གཉིས། འཇམ་དཔལ་ཞལ་ལུང་དཔག་དམྱལ་དུ་ཐེར་འབུམ་ཆེན་པོ་དྲུག་བསིལ་བར་དཔག་ཚད་ཡིན་པས། དེའི་ཞལ་ལུང་རྨེ་རུ་དཔག་མང་དང་ལྷོ་རྒྱུད་ལུང་རིགས་ལྟར་བྱ་དགོས་འདུག་ཚ་དམྱལ་དེ་དག་དཔག་ཚད་མང་པོ་ཕ་རོལ་ན་ཡོད་མདོག་ཁ་བ་ལྟ་བུ་སྣང་ཡང་རང་དང་ངན་སོང་གི་བར་ན་ཐག་རིང་པོ་མེད་པར་དབུགས་བྱ་བཅོལ་བ་དེ་ཙམ་ཡིན་པས། ཚ་བའི་དམྱལ་བ་དང་ནི་ཉེ་འཁོར་བའི་དམྱལ་བ་ཟེར། སེམས་ཅན་དམྱལ་བའི་ཆེན་པོ་ཟེར་མཁན་དེ་དང་ཉེ་འཁོར་བའི་དམྱལ་བ་ཟེར་མཁན་དེ་རེད། ད་གྲང་བའི་དམྱལ་བའི་སྡུག་བསྔལ་གསུངས་པ་ལ། གྲང་བའི་དམྱལ་བ་ལ་ཡང་ད་ག་ནང་བཞིན་བྱས་ནས་བརྒྱད་ཡོད་པ་བྱས། གྲང་དམྱལ་ནི་ཚ་དམྱལ་དེ་དག་གི་ཐད་ཀ་བྱང་ཕྱོགས་སུ་ཡོད་ཅེས་ཟེར། དེའི་ཕྱིར་རང་ཅག་གིས་དེ་གྲང་ངར་ཆེ་བ་འབྱུང་བ་ཡིན་ཟེར། ང་ཚོ་ལྷོ་ལས་ཕར་འགྲོ་དུས་ཚ་བ་ཆེ་དང་། བྱང་ལས་ཕར་འགྲོ་དུས་གྲང་གྲང་འགྲོ་བ་དེ་གྲང་དམྱལ་དེ་བྱང་ཕྱོགས་ལ་ཡོད་པ་དང་ཚ་དམྱལ་དེ་ཡིན་ན་ནི་དེའི་འོག་ལ། དེ་ནས་ལྷོ་ཡི་འོག་ལ་ཡོད་རེད་ཟེར། དེ་ཡིན་ཙང་ལྷོ་ཕྱོགས་དེ་ཚ་པོ་བྱས་དང་། བྱང་ཕྱོགས་དེ་ཡིན་ན་གྲང་མོ་བྱས་ཏེ་དེ་ཡོང་གི་གསུང་གོ་རེད། དེ་འདྲ་མི་འདྲ་ཞིག་འདུག་དེ་ཡི་ཕྱིར་རང་ཅག་གི་ས་དེར་གྲང་དམྱལ་ཆེ་བ་བྱུང་བ་ཡིན། གྲང་དམྱལ་བ་རྣམས་སྟེང་འོག་ཏུ་དཔག་ཚད་2000་2000་གྱིས་ཆོད་ཅིང་གནས་སོ་ཟེར། ཚ་དམྱལ་བརྒྱད་པོ་དེ་དང་གྲང་དམྱལ་བརྒྱད་པོ་དེ་ཐད་ཀར་ཡོད་རེད་པས་ཁ་ཐུག་ཁོ་རང་ཏག་ཏག་གཅིག་བྱང་ལ་གནས་བསྡད་ཡོད་རེད། གཅིག་ལྷོ་ལ་གནས་མ་གཏོགས་ཁ་ཐུག་ཏག་ཏག་ཡོད་བསྡད་ཀྱི། ཚ་དམྱལ་ཡི་ནང་ནས་དཔེར་ན་སྒོ་སྒོ་དེ་ཡང་སོས་རེད་བ། དེ་དང་ཁ་གཏད་བྱས་ནས་ག་རེ་རེད་ཟེར་ན་ཆུ་བུར་གཅིག་དེ་ཡོད་རེད། ཆུ་བུར་གཅིག་ད་གཅིག་ཁོ་གཉིས་བར་དེ་གཅིག་ལ་དཔག་ཚད་2000་ལས་ཡོད་མ་རེད། གཅིག་ལ་དཔག་ཚད་4000་ཡོང་དགོས་ག་རེ་རེད་ཟེར་ན་གྲང་དམྱལ་དེ་ཚོ་དོང་རིང་པོ་ཞེ་དྲག་ཡོད་རེད། ད་ང་ཚོ་ཁང་པ་དོང་རིང་པོ་རིང་ཐུང་ནང་བཞིན་བྱས་ཤིང་། ཁང་པ་དོང་རིང་ཐུང་ནང་བཞིན་བྱས་ནས་དོང་རིང་པོ་ཞེ་དྲག་ཡོད་པ་འདྲ་འདུག་ཨ། འོ་དེ་གིས་ནི་གཉིས་ཁ་གཏད་འཁེལ་བ་རེད། ཡིན་ན་ཡང་བར་ཐག་བར་ལ་དཔག་ཚད་4000་4000་གྱིས་ཆོད་ཅིང་བསྡད་པ་དང་གཅིག་ལ་དཔག་ཚད་2000་2000་མ་གཏོགས་མེད་པ་དེ་ཡིན་པས། གནས་སོ་ཟེར། འོ་ན་ཚ་དམྱལ་རྣམས་དཔག་ཚད་4000་གྱིས་ཆོད་ཅིང་གནས་པའི་གྲང་དམྱལ་རྣམས་དང་ཐད་ཀར་མི་འབྲེལ་སྙམ་ན། ཚ་དམྱལ་རྣམས་ས་གཞི། དམྱལ་བ་དེ་ཚོ་སོས་ཐོག་དེ་ཁོ་ལ་ཤི་ཁ་ལ་ཁ་རེ་དེ་ཁོ་ལ། ཚ་གི་འདུག་ཟེར་དང་སོ་སོ་ཚ་པོ་ཞེ་དྲག་ཆགས་བཞག་དེ་ལ་གྲང་སིལ་སིལ་འདྲ་ཅིག་བྱུང་ན་ཅི་ན་སོང་སོང་ནམ་བྱེད། ཚ་བ་ཞེ་དྲག་ཅིག་ཁོ་ལ་གྲང་སིལ་སིལ་ཅིག་ན་སླེབས་དེ་ཁོ་ལ་སྐྱིད་པོ་འདུག་ཨ། ཞེ་དྲག་ཆགས་དེ་ཁོ་ལ་ཚ་ཧོ་ཧོ་འདྲ་ཅིག་ན་སླེབས་དེ་ཁོ་ལ་སྐྱིད་པོ་ཞེ་དྲག་འདུག་ཨ། འོ་དེ་འདྲ་ཅིག་སྣང་བ་ཤར་བྱས་ནས་གྲང་མོ་ཅིག་ན་སླེབས་རུ་ཅི་ན་སོང་སོང་ནམ་བྱེད། དེ་བྱུང་ད་ལམ་སང་གྲང་དམྱལ་ལ་སོས་བཏབ་ཚར། སོས་བཏབ་ཚར་ཡིན་ཙང་ད་ལས་དེ་ལ་གདམ་ཁ་བཏང་། ལས་དེ་ལ་གདམ་ཁ་བཏང་ནས་ལས་ཀྱི་ནུས་པ་དེ་འབྲས་བུ་དེ་སྨིན་འོང་གི་རེད་བ། ཨ་ནི་གྲང་དམྱལ་ནང་སྐྱེས་ཚར་རེད། དེ་ཐོག་དེ་བས་དཔག་ཚད་འབུམ་སྟོང་ཕྲག་དེ་འདྲ་ཡོད་ཀྱི་གོང་རེད། འོ་དེ་འདྲ་ཡོད་དེ་ཀྱི། ཉི་ཟླ་སྣང་བ་དང་མེ་འོད་སོགས་མེད་པས་ལག་པ་རྐྱང་རྐང་ཙམ་ཡང་མི་མཐོང་། མི་མཐོང་བའི་མུན་པ་ནག་པ་ཟེར། ཨ་ནི་གོང་རིམ་དེ་བས་ཤིན་ཏུ་མཐོ་བ་ཡོད་པ། ཨ་ནི་ཉི་ཟླ་གི་སྣང་བ་ལ་སོགས་པ་དང་མེ་འོད་ལ་སོགས་པ་གང་ཡང་མེད་པ་ཅིག་ནག་པོ་ནག་རྐྱང་། ང་ཚོ་ནི་ཆར་པ་བབས་འགྲོ་བྱེད་ཅིག་ནི། དེ་ནས་ཟླ་འོད་ཀྱི་འོད་དང་ཉི་མ་གི་འོད་ལ་སོགས་པ་ཆོས་མཐོང་ཡ་མེད་པ་བྱས། རང་གི་དཔྲལ་མགོ་སྐོར་ལ་རང་གཟུགས་པོ་བཙུགས་པ་ཡིན་ན་རང་གི་གཟུགས་པོ་ཙམ་ཡང་མ་མཐོང་མཁན། དེ་འདྲ་ཅིག་ནག་པོ་ནག་རྐྱང་གི་གྲང་དམྱལ་ཟེར་དེ་ནག་པོ་རེད། སྣང་བ་ཁྱོན་ནས་ཡོད་མ་རེད། ནག་པོ་ནག་རྐྱང་བྱས། ཨ་ནི་ས་གཞི་ཆང་རོང་ཟེར། འོག་ལ་ས་གཞི་ཐམས་ཅད་གང་ག་བས་ཆར་པ། ཆར་པ་ཆགས་ཤིང་ཆར་པ་མཁྲེགས་པོ་མཁྲེགས་པོ་ཆགས་ཏེ་སྐྱེ་བ་དེ་འདྲ་ཅིག་ཡིན་པ་རེད། སྟེང་ནས་བུ་ཡུག་འཚུབ་ཅིང་ཟེར། སྟེང་དུ་ཁ་བ་བུ་ཡུག་འཚུབ་པ་ཁ་བ་བབས་ཤིང་ཟེར། ང་ཚོ་ཤི་ཐག་ཆགས་དེ་སྐོར་ལ་ནི་ལྷགས་པ་རྒྱག་ཅིང་ནི་ཁ་བ་རི་བོང་འོང་དེ་བས་རྒྱས་འགྲོ་ཡ་རམ་འདྲ་འདུག་ཨ། རི་མཐོ་པོ་དེ་འདྲ་ཡོད། རི་མཐོ་པོ་ནང་འགྲོ་དེ་སྐོར་ལ་ནི་ལྷགས་པ་རྒྱག་ལྷགས་པ་རྒྱག་ནས་དེ་མཉམ་དུ་ལ་ཁ་བ་བབས་དེ་སྐོར་ལ་ནི་གདོང་ལ་ཅིག་འཐེན་འོང་དེ་ཧ་ལམ་གྲི་གིས་བཏོག་མི་འདུག་སོ་སོ་རམ་ཅིག་ནི་བས་ཚ་ཤ་ཞེ་པོ་ཞིག་འབྱུང་བས། འོ་དེ་འདྲ་ནང་བཞིན་ཅིག་ཡོད་ཡིན་པ་རེད། བར་ནས་རླུང་གྲང་མོ་ལྡང་ཟེར། ཨ་ནི་བར་ཐག་བར་ལ་དེ་ལ་རླུང་གྲང་མོ། ལྷགས་པ་གྲང་མོ་དེ་འདྲ་གིས་ལྡང་། དྲོ་བའི་ཐབས་མེ་དང་ཉི་མ། གོས་སྟན་སོགས་ཅུང་ཟད་ཀྱང་མེད་ཟེར། དེ་ལྟ་བུ་གྲང་དམྱལ་ལ་བརྒྱད་དེ། རེ་ཞིག་གྲང་དྲགས་ནས་ལུས་ལ་ཆུ་བུར་སྐྱེ་བས་ཆུ་བུར་སྐྱེ་ཟེར། ཧ་ཅང་གྲང་དྲགས་ཟེར་ན་ལུས་ལ་པགས་པ་དང་ག་རེ་ཟེར་ང་ཚོ་པགས་པ་དེ་ཚོ་ཡར་ལོངས་བྱས་ནས་ནང་ཤེས་ཟེར་ན་ཆུ་བུར་དོན་འོང་དགོས་རེད་བ། ཤི་ཐག་ཆགས་ཤིག་དྲགས་ནས་ནི་ཆུ་བུར་དོན་འོང་དགོས་རེད་བ། འོ་དེ་འདྲའི་ཨ་ནི་གྲང་དྲགས་ནས་ཆུ་བུར་དོན་པ་ཡིན་ཙང་ཁོ་ལ་མིང་ལ་ཆུ་བུར་སྐྱེ་ཟེར་བཏགས་ཡིན། དེ་ལས་ཀྱང་གྲང་བས་ཆུ་བུར་རྣམས་དོར་ཏེ་ཟེར། ཨ་ནི་དེ་ལས་གྲང་འགྲོ་དུས་ཁོ་ལ་ཆུ་བུར་ཁ་བཞག་འགྲོ་དགོས་རེད་བ། ཆུ་བུར་ཁ་བཞག་ནས་དེ་ནང་ལ་ཆུ་སེར་དང་དེ་འདྲ་དོན་འོང་རེད་བ། དེ་འདྲ་དོན་འོང་དུས་དེ་དག་ལས་ཀྱང་ཆར་པ་རྒྱག་བྱས་ནས་ལུས་ལ་ཧ་མ་ལས་ན་ཚ་ཆེར་འགྲོ་ཡ། དེ་འདྲ་ཆགས་དགོས་རེད། མདོ་དེ་ཁྲག་དང་ཆུ་སེར་འཛག་པས་ཆུ་བུར་རྡོལ་བ་དང་། དེ་ལས་གྲང་དུ་སོང་ནས་ལུས་རྡོ་ལྟར་རེག་སྟེ་འགུལ་སྐྱོད་མི་ནུས་པར་ཁ་ནས་ཨ་ཆུ་འབའ་ཞིག་ཟེར་བ་ཙམ་ལས་གཞན་གང་ཡང་སྨྲ་མི་ནུས་པར་སྡོད་པ་དང་། ཆུ་བུར་རྡོལ་བ་དེ་ལས་ཀྱང་གྲང་དུ་སོང་བའི་སྐབས་ལ་ལུས་རྡོ་ལྟར་རེག་ནས་མཁྲེགས་པོ་ཆགས་ཏེ། འགུལ་སྐྱོད་ཙམ་ཡང་མི་ནུས་པ་བྱས་ནས་ཁ་ནང་ལ་ཨ་ཆུ་ཟེར་གྱི། ཨ་ཆུ་ཟེར་ཡ་གི་སྐད་ནང་དོན་ཙམ་གྱིས་མ་གཏོགས་གཞན་མ་ག་གེ་འགུལ་སྐྱོད་གཏོང་མི་ཐུབ་ཀི། འོ་དེ་ལས་དེ་ནས་ཨ་ཆུ་ཟེར་བ་ཞིག་ཡིན། དེ་ལས་ཀྱང་དྲང་དུ་སོང་ནས་དེ་ཡང་མི་ནུས་པར་སྐད་ཀྱི་སྦུག་ནས་ཀྱི་ཧུད་ཟེར་བའི་སྒྲ་ཆུང་ངུ་ཙམ་བགྱིས་པ་དང་ཟེར། ཨ་ཆུ་ཟེར་མི་ཐུབ་པ་དེ་ནས་ད་ཀྱི་ཧུད་ཟེར་དེ་བྱིའུ་གི། བྱིའུ་ཤི་ཁ་ལ་ཁ་རེ་དེ་ཀོ་ལ་ནི་སྐད་གྲག་གི་ཡོད་དང་གྲག་གི་མེད་པ། དབྱེ་བ་འབྱེད་མི་ཐུབ་ཀི་གོ་ལེ་མ་གོ་ལེ་གྲག་བསྡད་ཀྱི་འདུག་འོ་དེ་འདྲ་ཅིག་མ་གཏོགས་གྲག་ཐུབ་ཡོད་མ་རེད། དེ་ནས་སྒྲ་དེ་ཡང་བགྱིད་མི་ནུས་པར་ཁ་གདངས་ཙམ་རེ་ཁ་གདངས་ཙམ་རེ་བྱས་སོང་ཐོག་སུ་ཐོག་སྟེ་བསྒྲིལ་བ་དང་ཟེར། དེ་ནས་ཁ་ཁྱོན་ནས་གྲག་མི་ནུས་པ་བྱས་ཁ་གདངས་ཙམ་གདངས་ཙམ་གདངས་ཙམ་བྱས་ནས་བསྡད་ནས། བྱིའུ་དེ་ཚོ་ཤི་ཁ་ལ་ཁ་རེ་དེ་ཀོ་ལ་ནི་སྐད་ཁྱོན་ནས་མ་གྲག་བྱས་ནས་ཁ་གདངས་ཙམ་ཁ་གདངས་ཙམ་གདངས་ཙམ་བྱས་ནས་བསྡད་ཀྱི་འདུག་མ། འོ་དེ་ནང་བཞིན་བྱས་ནས་བསྡད་དེ་གོ་རེད་ཟེར། དེ་ལས་ཀྱང་དྲང་བས་ལུས་རོ་ལྟར་གྱུར་ཅིང་། གདོང་སྔོ་ལ་ཁ་སྒྲ་དང་བཅས་ཏེ་ཨུ་པ་ལྟར་རྒས་པ་དང་ཟེར། དེ་ནས་གདོང་སྔོན་པོ་ཆགས། གདོང་སྔོན་པོ་ཆགས་བྱས་ནས་དེ་ནས་མེ་ཏོག་ཨུ་པ་ལ་ནང་བཞིན་བྱས་ནས་རྡུལ་པོ་མང་པོ་བྱས་ནས་རྒས་འགྲོ་ཡས་དེ་འདྲ། དེ་ལས་དྲང་ནས་ལུས་ཤ་བོ་དམར་པོ་པད་མ་ལྟར་རྒས་པ་དང་། དེ་ལས་ཀྱང་ཁོང་པའི་ཁ་བརྒྱ་དང་སྟོང་དུ་པད་མ་ལྟར་ལས་ཕྱིར་རྒས་པ་རྣམས་སོ་ཟེར་བ་དེ་ད་ལུས་ཀྱི་ཁ་དོག་མི་འདྲ་བའི་ཚུལ་ཆ་ནས་བཤད་པ་རེད། དང་པོ་དེ་ཡིན་ན་ཨུ་པ་ལྟར་རྒས་པ་ཟེར་མཁན་དེ་དྲང་བྱས་ད་ནི་ལུས་སྔོན་པོ་གྱུར་ནས། ལུས་དེ་འགུལ་སྐྱོད་གཏོང་ཡ་དེ་ཚོ་མེད་པ་ཆགས། རོ་ནང་བཞིན་ཆགས། ཨ་ནི་ལུས་དེ་སྔོན་པོ་སྔོ་ལྗང་ཆགས་ནས། ཆགས་ཡ་སྡུག་བསྔལ་དང་ཚང་མ་ཐམས་ཅད་ཡོད་རེད་དེ་འགུལ་སྐྱོད་གཏོང་ཡ་ཁྱོན་ནས་ཡོད་མེད། ཡིན་ནའི་དབུགས་དེ་ཁོ་གནས་དེ་ནས་སྲོག་དེ་མ་ཆད་ཅིག་གནས་དེ་གོ། ད་དེ་ལས་དྲང་འགྲོ་དེ་ཀོ་ལ་ལུས་དེ་དམར་མོ་གྱུར་ནས་དམར་མོ་གྱུར་ནས་ཨ་ནི་ཁ་མང་པོ་རྒས་འགྲོ་ཡ། དེ་ལས་ཀྱང་ཤིན་ཏུ་དྲང་འགྲོ་དེ་ཀོ་ལ་ཨ་ནི་ཁ་བརྒྱ་དང་སྟོང་ལ་སོགས་པ་དེ་ཚོ་རྒས་ཀྱི་ནས་པད་མ་ལྟར་ཕྱིར་རྒས་པ་ཟེར་མཁན་དེ་འོ་དེ་ཚོ་ཡིན་པར། ཨ་ཆུ་ཟེར་བ་མན་ཆད་ལ་གངས་རི་དང་ཆར་པའི་ཐོག་ལ་དམྱལ་བ་པའི་ལུས་མཆོད་རྟེན་ལ་ཁྲ་བཏབ་པ་ལྟར་སྦྱར་ནས་གཡོ་འགུལ་མེད་པར་ཏོག་སུ་ཡོད། གངས་རི་ལ་ནི་ང་ཚོ་མཆོད་རྟེན་ཁྲ་སྦྱར་བཞག་མཆོད་རྟེན་ལ་ཁྲ་སྦྱར་བཞག་སྟེ་སྦྱར་ཉིན་ཁ་ནས་བཟུང་སྟེ་འགུལ་སྐྱོད་གཏོང་ཡ་མ་རེད་བ། ཁོ་སྦྱར་བཞག་པ་བསྡད་དགོས་རེད་བ། དེ་ནང་བཞིན་བྱས་ཀྱི་ནི་གངས་རི་ཤིན་ཏུ་མཐོ་བ་དེ་ཚོ་ལ་ལྟོས་ན་ང་ཚོ་རི་ལ་རྡོ་སྦྱར་བཞག་གི་ས་རྣམས་ཀྱི་ནི་དམྱལ་བ་པའི་སེམས་ཅན་དེ་དེ་ལ་སྦྱར་བྱས་ནས་བསྡད་ཡ་མ་གཏོགས་འགུལ་སྐྱོད་གཏོང་ཡ་ཁྱོན་ནས་ཡོད་མ་རེད། ཕར་འགྲོ་ཚུར་འགྲོ་བྱས་ད་ཕར་ཟེར་ན་འགུལ་སྐྱོད་ཙམ་ཡང་གཏོང་ཡ་མེད། སྐྱེས་ནས་མ་ཤི་གི་བར་དུ་ཁོ་རང་མཐོང་ཡ་ག་གེ་ཡོད་མ་རེད། རང་གི་ལུས་རང་གིས་མཐོང་གི་མ་རེད། སྡུག་བསྔལ་འབའ་ཞིག་མྱོང་བཞིན་ནག་པོ་ནག་རྐྱང་ནང་དུ་བསྡད་དགོས་གོ། གཡོ་འགུལ་མེད་པར་རེ་ཞིག་ཟེར། སློབ་སྤྲིངས་ལས་ཀྱང་ལྷག་པར་པདྨའི་རུས་པ་ལ་ཡང་འཐས་པ་ཡིས་ཟེར། ལུས་འདི་འདར་ཞིང་འགུལ་ནས་ཀོང་ཀོང་བུ་འདུག་པ། ཆུ་བོ་རྒྱ་མཚོ་གདུང་བ་ལས་ཀྱི་སྲོག་ཆགས་ཀྱིས་ཟོས་ཤིང་། ཟོས་ཤིང་བསད་ནས་ཟེར། ཟོས་ཤིང་དབུས་ནས་ཟེར། ཟོས་ཤིང་དབུས་ནས་ཤ་དང་ཆུ་སེར་རྐང་གཅིག་འཛག་ཟེར། ཨ་ཐོག་སུ་བྱས་ནས་ནི་ལྷག་པར་པདྨའི་རུས་པ་ལ་ཡང་འཐས་པ་ཡིས་ཟེར། རང་གི་རུས་ཁོག་དེ་བཅག་སོང་ཏོག་ཙམ་ར་མི་དེ་འདྲ་ནི་ལྷག་པ་བརྗོད་བྱས་ནས་རུས་ཁོག་ཚང་མ་ཐམས་ཅད་ཞིག་འགྲོ་ཡས་པ་དེ་འདྲ་ཅིག་ལྷག་པ་བརྗོད་དགོས། ལུས་ཐམས་ཅད་སྦྲིད་བྱས་ནས་འདར་བསྡད་ཀྱི། ཨ་ནི་སྒུར་སྒུར་བྱས་ནས་ཀོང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 ་བྱས་ནས་ཆགས་བྱས་ནས་ནི་ཁོང་བྱས་ནས་བསྡད་དགོས་ཀྱི། ཆུ་བུར་བའི་ལྗགས་ལ་སོགས་པ་དེ་འདྲ་མང་པོ་ཅིག་དོན་པ། ཆུ་བུར་རྡོལ་བ་ཟེར་གྱི་འདུག་ང་ཆུ་བུར་བྱས་ཏེ་ཆུ་བུར་རྡོལ་བ་ཟེར། དེ་འདྲ་བྱས། ཨ་ནི་ཆུ་བུར་རྡོལ་འགྲོ་དེ་སྲོག་ཆགས་མང་པོ་ཅིག་གིས་ཟོས་པ། ཨ་ནི་ཨི་ཀོ་སྤེལ་བ། ཞག་དང་ཆུ་སེར་དང་རྐང་ལ་སོགས་པ་ཚང་མ་ཐམས་ཅད་ནི་མར་བདའ་སྟེ་སྐྱེ་བ་དེ་འདྲ་ཅིག་ཡོད་རེད་ཟེར། ཅེས་པ་ལྟར་ལུས་ཀྱི་སྲིད་ཁ་ནས་སྤོབས་པའི་ཆུ་སེར་ལ་འཁུ་བའི་སྦྲང་བུ་དག་གིས་ཆུ་སྐྱེས་དུ་མའི་སྲིད་པ་དང་། ཁྲག་ཐིགས་པས་ས་ལྷུང་བ་རྣམ་ཤེས་ཀྱིས་མ་མཐོང་བའི་ཆགས་ཤིང་རྒས་པའི་སྡུག་བསྔལ་མྱོང་བ་དང་ཟེར། དཔེར་ན་ཁྲག་ཅིག་མར་ཟགས་པ་ཡིན་ན་ཁྲག་དེ་ལ་རང་གི་རྣམ་ཤེས་གནས་ཏེ། དེ་ང་ཚོ་ཡིན་ན་ཁྲག་འཛག་འཛག་ཟེར་ན་ཁྲག་དེ་ལ་རྣམ་ཤེས་གནས་ཀྱི་མ་རེད་བ། ཚུར་འབྱུང་རང་གི་ལུས་དེ་ན་མ་གཏོགས་ནི་ཕར་སྐྱེས་བཞག་གི་ནི་ན་གི་མ་རེད་བ། དམྱལ་བ་པའི་སེམས་ཅན་དེ་ཚོ་ལ་ནི་རང་གི་ལུས་དུམ་བུ་མང་པོ་བྱུང་ཟེར་ན་དུམ་བུ་ཚང་མ་རི་ལ་རྣམ་པར་ཤེས་པ་རེ་རེ་རེ་གནས་ཀྱི་སྡུག་བསྔལ་མྱོང་དགོས། ད་དུང་ཡང་དེ་ཡི་སྟེང་རིམས་ནད་སྣ་ཚོགས་པས་མནར་བ་སོགས་ཀྱི་སྡུག་བསྔལ་ཡོད་ཟེར། ཨ་ནི་དམྱལ་བ་གྲང་དམྱལ་ནང་བསྡད་མཁན་དེ་ཚོ་དེ་ལས་རིམས་ནད་དེ་འདྲ། རིམས་ངན་པ་པའི་ན་ཚ་སྡུག་ཅག་དེ་འདྲ། འོ་དེ་འདྲ་ཕོག་བྱས་ནས་དེ་འདྲ་གི་ན་ཡ་དེ་འདྲ་ཡོད་རེད་ཟེར། སྡུག་བསྔལ་ཡོད་དེ། སྐྱེ་བའི་རྒྱུ་ནི་སྐྱེས་རབས་ལས། མེད་པར་ལྟ་བའི་ཚེ་རབས་ཕྱི་མ་ལ། གནོད་པ་དེ་རྣམས་མི་སྣང་བློ་གྲོང་དུ། དེ་ནི་རུས་པ་འཇིག་པའི་མེ་ལྷུང་ན། བདག་ལ་ཕན་འདོད་སུ་ཞིག་དེ་རུ་འགྱུར་ཟེར། གཙོ་བོ་དེ་ནི་གྲང་དམྱལ་ལ་སྐྱེ་བའི་རྒྱུ་དེ་ཡིན་ན་ལོག་ལྟ་ཞིག་དེ་འདྲ་རེད། ལོག་ལྟ་ཞིག་དཔེར་ན་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར། དཀོན་མཆོག་ཡོད་མ་རེད་ཟེར་མཁན་དང་། འོ་དེ་འདྲ་ཡོད་དེ་ནི་མེད་པར་ལྟ་བ་འཛིན་མཁན་གང་ཟག་དེ་ཡིན་ན་ཕྱི་མ་ལ་དེ་ནི་དམྱལ་བ་ན་སྐྱེ་གི་རེད་ཟེར། ཞེས་གསུངས་པ་ལྟར་ལས་འབྲས་སོགས་མེད་པར་ལྟ་བའི་ལྟ་ལོག་ཆད་ལྟ་འཛིན་པ་སོགས་ཡིན། གཞན་ཡང་རང་ཅག་ལ་དེ་སྐྱེ་བའི་རྒྱུ་བསགས་ལ་མ་མྱོང་པ་མང་པོ་ཡོད་དེ། གཞན་གྱི་གོས་འཕྲོག་པ་དང་ཟེར། ང་ཚོ་མི་གཞན་མ་གི་གོས་འཕྲོག་པ་དེ་འདྲ་ཡོད་རེད་བ། དུག་ལོག་འཕྲོག་དུག་ལོག་འཕྲོག་སོང་ན་མི་གཞན་མ་དེ་དུག་ལོག་གོན་ཡ་མེད་མེད་ནི་ཆགས་ཀྱི་རེད་བ། འོ་དེ་དམྱལ་བ་གྲང་དམྱལ་ནང་སྐྱེ་ཡས་ཀྱི་རྒྱུ་བསགས་པ་རེད་ཟེར། རྟེན་གྱི་ན་བཟའ་ཤོར་བ། དེ་ནས་རྐང་གྲགས་ཀྱི་ན་བཟའ་ཤོར་བ་དང་དཔེ་རིས། དཔེ་ཆ་དཔེ་རིས་ཤོར་བ། ཐ་མ་ང་ཚོ་བོད་ལ་ཡིན་ན། རིག་གནས་གསར་བརྗེ་སྐོར་ལ་དཔེ་ཆ་ལས་མི་འདྲ་གཏོང་ལོང་མེད་ཟེར། ད་ཧ་ཐོ་བརྗོད་ཡས་དེ་དཔེ་རིས་ལ་ཧ་ཐོ་བརྗོད་དགོས་རེད་བ། དཔེ་ཆ་དེ་གང་ག་དེ་གཡོག་སྤོང་ནས་བཞག་དཔེ་རིས་དེ་གང་ག་ཁྱེར་གྱི་འགྲོ་གོ་རེད། འོ་དེ་བཟོ་ལྟ་རེད་མི་འདྲ། རྐང་གྲགས་དེ་ཆག་ལོང་མེད་པ་བྱས། ཨ་ལས་རྐང་གྲགས་མ་ཆག་གོང་ན་ན་བཟའ་དེ་ཧ་ཐོ་བརྗོད་ནས་ན་བཟའ་དེ་ཁྱེར་འགྲོ་གོ་རེད་བ། རྟེན་གྱི་ན་བཟའ་ཤོར་བ་ཟེར་དེ་ཡིན་པ་རེད། ཤིག་ལ་སོགས་པའི་སེམས་ཅན་ཆག་འདྲ་གཏོང་བ་སོགས་ཀྱིས་ཟེར། འོ་དེ་ཚོ་ང་ཚོ་མང་པོ་བྱེད་མྱོང་རེད་བ། ཤིག་དེ་འདྲ་བས་ལུས་ལ་ དུག་ལོག་ལ་ཤིང་མང་པོ་བརྒྱབ་སོང་ན་ཨ་ནི་དུག་ལོག་དེ་ཕར་ཕུད་ནས་གྲང་ས་དེ་འདྲ་ཉི་མ་ཁ་ཤས་ཤིག་བཞག་དེ་ཁོ་ཨ་ནི་ཤིང་དེ་ཚོ་ཤི་འགྲོ་གི་རེད་པ། ཁོ་དེ་འདྲ་བྱས་པ་དེ་དམྱལ་བ་གྲང་དམྱལ་ནང་སྐྱེ་བའི་རྒྱུ་རེད། ཚེ་ཚད་ནི་ས་ཡི་དངོས་གཞི། སེམས་ཅན་དམྱལ་བ་ཆེན་པོ་སྐྱེས་པའི་སེམས་ཅན་རྣམས་ལས་ཕྱི་མ་ཕྱི་མ་ཕྱིན་ཆད་ཞུས་པར་གསུངས་པ་དང་ཟེར། ད་དམྱལ་བ་ཆེན་པོའི་ཚེ་ཚད་དེ་དག་ཡུན་རིང་པོ་ཞེ་དྲག་འདུག་ཨང་། དེ་ལས་ཀྱང་ནི་ལྡབ་མང་པོ་ཅིག་རིང་རིང་འགྲོ་གི་རེད་ཟེར། ཡང་མཛོད་ལས། རྟེན་འབྱུང་རྣམས་ནི་ལོ་བརྒྱ་ན། རྟེན་ཅིང་འབྱུང་བའི་ཟད་འགྱུར་བ། ཆུ་བུར་ཅན་གྱི་ཚེ་ཡིན་ཏེ། གཞན་གྱི་ཚེ་ནི་20འགྱུར་རོ་ཟེར། ད་ཚེ་དེ་ཧ་ལས་ད་ཅིག་གྲངས་ཀ་རྒྱོབ་མི་ཤེས་པ་རང་ཞིག་རེད་པ། རྟེན་དཔེར་ན་ང་རང་ཚོ་རྟེན་ནག་པོ་རྟེན་དཀར་པོ་ཟེར་གཏེར་ཟེར་ཞིག་འདུག་ཨང་། དེ་མ་ག་དྷ་གི་ཁལ་80ཐམ་པ་ཅིག་མ་ག་དྷ་གི་ཁལ་80ཐམ་པ་ཅིག་གཅིག་ལ་སྤུངས་བྱས་ནས་སྣོད་ཆས་ཅིག་ནང་བླུགས་ནས་བཞག་ནས་ལོ་བརྒྱ་རེ་དེ་ཁོ་ལ་རྟེན་རེ་རེ་ཕྱི་ལོགས་མར་གཡུག་བྱས་ནས་མ་ག་དྷ་གི་རྟེན་ཁལ་80ཐམ་པ་དེ་ཡོངས་སུ་རྫོགས་པ་གང་ག་ཟད་སོང་ན། རྟེན་ཁལ་80ཐམ་པ་དེ་ལོ་བརྒྱ་མ་གཏོགས་རྟེན་རེ་གཡུག་ཡོད་མ་རེད། ལོ་བརྒྱ་རྟེན་རེ་གཡུག་དེ་ཁོ་ལ་ནི་རྟེན་ཁལ་གཅིག་གིས་ཞེ་དྲག་འགོར་གི་རེད་བ། ཁལ་80ཐམ་པ་ད་ག་ཚོད་ག་ཚོད་འགོར་གི། ཨ་དེ་གང་ག་རྫོགས་སོང་ན་དམྱལ་བ་གྲང་དམྱལ་གྱི་ཆུ་བུར་ཅན་གྱི་ཚེ་ཚད་རེད། ཆུ་བུར་ཅན་ནི་སྐྱེས་པའི་ཚེ་ཚད་དེ་འོ་དེ་བར་དུ་གནས་དགོས། གཞན་གྱི་ཚེ་ནི་20འགྱུར་རོ་ཟེར་དུས་ཁོ་ལ་ཨ་ན་དེ་ལས་20་20་ལྡབ་20་20་20་རེད་འདུག་ཆུ་བུར་ཅན་ལས་ཆུ་བུར་རྡོལ་བ་དེ་20ཐམ་པ་རེད་འདུག་ཨོ་དེ་སུ་འགྲོ་གོ་ཡིན། རྟེན་ཅིང་འབྱུང་བའི་ཟད་འགྱུར་བ། ཆུ་བུར་ཅན་གྱི་ཚེ་ཡིན་ཏེ། གཞན་གྱི་ཚེ་ནི་20འགྱུར། ཞེས་པ་ལྟར་ཡུལ་མ་ག་དྷ་ཡི་ཁལ་80འགྲིལ་བའི་བུང་བ་ནི་ལོ་བརྒྱ་བརྒྱ་ན་རྟེན་རེ་རེ་ཕྱིར་བཏོན་པས་རྟེན་མ་ལུས་པ་ཟད་པར་དགོས་ཤིང་། རྟེན་ཕུང་གང་ལ་15000ཙམ་ཡོད་ཟེར། དེ་ཡིན་ནི་ང་ཚོ་རྒྱལ་གྱི་ཡིན་ན། རྟེན་ཆུང་ཆུང་ཅིག་ལ་ཡོད་པ་ཡིན་ནའི་དེ། རྟེན་དེ་ག་རེ་རེད་ཟེར་ན་15000ཙམ་ཞིག་ཡོད་རེད། དེ་གྲང་དམྱལ་དང་པོའི་ཆུ་བུར་ཅན་གྱི་ཚེ་ཚད་དེ། འོག་མ་རྣམས་ནི་དེ་ལས་20་20ཡི་འགྱུར་གྱིས་རིང་བ་སོགས། བཞི་པ་ཉི་ཚེ་བའི་དམྱལ་བ་སྡུག་བསྔལ་གསུངས་པ་ནི་ཟེར། ཨོ་དེ་གྲང་བའི་དམྱལ་བའི་སྡུག་བསྔལ་ཟེར་ཏེ། ད་གྲང་བའི་དམྱལ་བའི་སྡུག་བསྔལ་གསུངས་པ་དེ་ང་ཚོ་གསལ་གཏོང་ཡ་དེ་ག་རེ་གསལ་གཏོང་དགོས་རེད་ཟེར་ན་འཆི་ཁ་ལ་ག་རེ་དེ་ཁོ་ལ་གྲང་མོ་གི་རེག་བྱ་གྲང་བའི་རེག་བྱ་ཅིག་དོན་དུ་གཉེར་འདུན་པ་ཅིག་སྐྱེས་སོང་ན་ཨ་ནི་གྲང་དམྱལ་ནང་སྐྱེ་བའི་གི་ལས་དེ་ང་ཚོ་ལ་ཞེ་དྲག་ཡོད་རེད་བ། མང་པོ་ཞེ་དྲག་ཡོད་རེད་བ། ལམ་སང་ཨ་ནི་གྲང་དམྱལ་ནང་སྐྱེ་བའི་ལས་ཅིག་ལ་གསལ་གཏོང་། གསལ་གཏོང་གསལ་གཏོང་ཟེར་དེ་ལས་ཅིག་ལ་གདམ་ཁ་བཏང་བྱས་ནས་དེ་ལ་ཐག་པ་རྒྱག་དགོས་ས་རེད། ཅ་ལག་མང་པོ་ཁྱེར་ནས་ཅ་ལག་ཅིག་སྒྲུག་པ་ནང་བཞིན་བྱས་ནས་དེར་སྒྲུག་པ་རེད། ཨོ་ཏོ་སི་ཅིག་འགྲོ། དེ་སྒྲུག་བྱས་ནས་ད་ལས་དེ་མངོན་དུ་གྱུར་པ་རེད་བ། ལས་དེ་མངོན་དུ་གྱུར་ཚར་སོང་ན་དེ་ནས་ལས་ཀྱི་ནུས་པ་དེ་མཐུ་ཆེ་ལ་སོང་བྱས་ནས་བཅུ་པ་སྲིད་པའི་རྟེན་འབྲེལ་ཟེར་དེ་བྱུང་། སྲིད་པའི་རྟེན་འབྲེལ་ཟེར་དེ་བྱུང་ཚར་སོང་ན་དེའི་རྗེས་སུ་དེ་ནས་རྣམ་པར་ཤེས་པ་ནས་བཟུང་སྟེ་ནས་རིམ་པས་རིམ་པས་བཞིན་དུ་ཡོང་གི་རེད་བ། ཨོ་ཏོ་སི་བྱས་ནས། དམྱལ་བ་གྲང་དམྱལ་ནང་སྐྱེ་དུས་ཁོ་ལ་ཏོ་སི་གྲང་བའི་རེག་བྱ་ཅིག་དོན་དུ་གཉེར་བ་ལ་བརྟེན་ནས་གསལ་བཏབ། གསལ་བཏབ་པ་ལ་བརྟེན་ནས་བར་དོ་རྨི་ལམ་རྨིས་པ་ཙམ་དུ་གཉིད་རྨིས་བྱས་ནས་ནི་གྲང་བའི་དམྱལ་བ་ནང་སྐྱེ། ཆུ་བུར་ཅན་ནང་སྐྱེས་ཚར་སོང་ན་མགོ་ཆུ་གཏོང་ཡ་ཁྱོན་ནས་ཡོད་མ་རེད། མཆོད་རྟེན་ལ་ཁྲག་བཏབ་པ་ནང་བཞིན་བཏབ་བྱས་ནས་གངས་རི་ཆེན་པོ་དཔག་ཚད་སྟོང་ཕྲག་ཡོད་མཁན་ཡོད་དེ་འདྲ་གངས་རི་ལ་སྦྱར་ནས་བསྡད། མུན་པ་ཤིན་ཏུ་ནག་པ། རང་གི་ལག་པ་རྐྱང་ཁུང་ཙམ་ཡང་མི་མཐོང་མཁན་མུན་པ་ནག་པོ་ནག་རྐྱང་ཨ་དེ་འདྲ་ཅིག་ལ་གནས་བསྡད་ཀྱི། ཨ་ནི་འོག་ཐམས་ཅད་འཁྱག་རོམ་ཡིན་བྱས། ཆར་པ་དཔེར་ན་ང་ཚོ་དགུན་ཁ་འཁྱག་རོམ་ཆེན་པོ་བྱང་གི་འཁྱག་རོམ་ཆེན་པོ་དེ་འདྲ་ཡིན་ན་དབྱར་དགུན་སོང་ཙམ་བྱས་ཡོད་མ་རེད་པས། ཆར་པ་རྒྱབ་རྒྱབ་པ་བྱས་བྱས་ནས་བསྡད་ཡོད་རེད་བ། ལྕགས་ནང་བཞིན་བྱས་ནས་ཆར་པ་རྒྱབ་རྒྱབ་པ་བསྡད་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་འོག་ལ་དེ་འདྲ་རྐྱང་རྐྱང་ཡིན་པ་བྱས། བར་ལ་ག་རེ་བྱེད་དགོས་རེད་ཟེར་ན་ལྷགས་པ་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་ལྷགས་པ་ཤིན་ཏུ་བསིལ་བ་དེ་འདྲ་ཅིག་བརྒྱབ་ནས། རང་གི་རུས་པ་ཐམས་ཅད་གང་ག་བས་ཤིག་ཤིག་རུལ་འགྲོ་གི་ཟེར་ད་ལ་མི་ཨ་དེ་འདྲ་ཡི་ལྷགས་པ་རྒྱབ། སྟེང་ལ་ནི་ཁ་བ་བུ་ཡུག་འཚུབ་པ་དེ་འདྲ་བབས་བྱས་ནས་ཨོ་ཏོ་སུ་བསྡད་བྱས་ནས་སྡུག་བསྔལ་མྱོང་དགོས་ཡ། དེ་ལ་ཡང་དེ་ནས་ལུས་ལ་ཆུ་བུར་ཆགས་ནས་བྱས། ཡང་དེའི་འོག་ལ་དེ་ནི་ཆུ་བུར་རྡོལ་ནས་དེ་ལ་ཁྲག་དང་ཆུ་སེར་ལ་སོགས་པ་འཛག་དེ་ལས་ཀྱང་ནི་སྦྲང་བུ་ལ་སོགས་པ་སོས་རྒྱག་བྱས་ནས་ཡང་ན་ཚ་གཏོང་ཡ། དེ་འདྲ་ཆགས་ནས་བྱས། དེའི་འོག་ལ་ཡིན་ན་དེ་ནས་ཆུ་བུར་རྡོལ་ཡ་དེ་ལས་ཀྱང་སྡུག་རུ་འགྲོ་བྱས་ནས་ཨ་ཆུ་ཟེར་གྱི་སྐད་ཅིག་མ་གཏོགས་གྲག་མི་ཐུབ་ཡ་དེ་འདྲ་ཆགས། དེ་ལས་ཀྱང་ནི་ན་ཚ་ཆེ་རུ་འགྲོ་དུས་ཁོ་ལ། ཆེ་རུ་ཆེ་རུ་འགྲོ་དུས་ཁོ་ལ་ཨ་ཆུ་ཟེར་དེ་ཟེར་མི་ཐུབ་པ་དེ་ནི་ཀྱི་ཧུད་ཟེར་གྱི་སྐད་ཙམ་ཞིག་མ་གཏོགས་གྲག་མི་ཐུབ་ཀྱི། དེ་ལ་ཀྱི་ཧུད་ཟེར། དེའི་འོག་ལ་ཡིན་ན་ནི་སོ་ཐར་ཐར་བ་ཟེར་དེ། སྒྲ་ཁྱོན་ནས་གྲག་མ་ཐུབ་པ་བྱས་ནས་ཁ་ཡར་གདངས་སུ་བྱས་ཁ་མར་བཙུམས་སུ་བྱས་དེ་འདྲ་ཅིག་མ་གཏོགས་བྱེད་མི་ཐུབ་པ་བྱས། ཤི་ཁ་ལ་ཁ་ལ་ཐོབ་པའི་ས་རེད་ཟེར་བ་དེ་འདྲ་ཅིག་ཆགས་ནས་ནི་བསྡད་དགོས་ཡ་དང་། དེ་ནས་དེ་ལས་ཆེ་རུ་འགྲོ་དུས་ཁོ་ལ། ཁ་འགུལ་ཙམ་བྱས་ཏེ་མི་ནུས་པ་ཆགས། རོ་ནང་བཞིན་གྱི་བརྗོད་ཅིང་། རོ་གཅིག་པ་གཅིག་རྐྱང་ཆགས་ཚུལ་ལ་ནི་གདོང་ཐམས་ཅད་ཤིན་ཏུ་སྔོན་པོ་བརྗོད། དེ་ལ་ཡང་དེ་ནས་ལོ་ལྔ་དང་དྲུག་ལ་སོགས་པ་དེ་འདྲ་བྱེད། དེ་འདྲ་བྱས་ནས་སྡུག་བསྔལ་མྱོང་ནས་བསྡད་དགོས། དེ་ལས་ཆེ་རུ་འགྲོ་དུས་ཁོ་ལ་ལུས་དམར་མོ་ལ་བརྗོད་ཅིང་དམར་མོ་ལ་བརྗོད། དེ་ལས་ཁ་10དང་20ལ་སོགས་པ་དེ་འདྲ་རྒྱས་ཅིང་། ཨ་ཏོ་སི་ནི་མྱོང་དགོས་ཡ། དེ་ལས་ཆེ་རུ་འགྲོ་དུས་ཁོ་ལ་པདྨ་དང་ཆུ་སྐྱེས་པ་ཟེར་དུས་ཁོ་ལ་ལོ་བརྒྱ་དང་སྟོང་ལ་སོགས་པ་དེ་རྒྱས་ཅིང་པས། མང་པོ་ཅིག་ལ་རྒྱས་བྱས་ནས་མེ་ཏོག་པདྨ་ནང་བཞིན་བྱས་ནས་བསྡད་དེ་ཁོ། ཨ་ཏོ་སི། དམྱལ་བ་གྲང་དམྱལ་བརྒྱད་པོ་དེ་ཏོ་སི་ཡིན་པ་རེད། ད་ཐུན་མོང་གི་སྡུག་བསྔལ་འདྲ་མོ་དེ། འོག་ལ་འཁྱག་རོམ་ཡིན་པ་དང་བར་དུ་ལྷགས་པ་པདྨའི་རུས་པ་ལ་ཡང་ཞིག་ཏུ་སྐྱེ་བ་དེ་འདྲ་བརྗོད་པ་དང་གོང་ལ་ཁ་བ་བུ་ཡུག་འཚུབ་པ་ལ་སོགས་པ་དེ་གཅིག་པ་གཅིག་རྐྱང་བྱས། གཅིག་པ་གཅིག་རྐྱང་བྱས། ཨ་ནི་ནད་རིགས་ན་བྱས་ནས་ན་ཚ་ཡོད་པ་དེ་གཅིག་པ་གཅིག་རྐྱང་བྱས། ཐུན་མོང་མ་ཡིན་པའི་སྡུག་བསྔལ་དེ་ད་གིན་ཆུ་བུར་ཅན་དང་ཆུ་བུར་རྡོལ་བ་དང་ཨ་ཆུ་སེར་བ་དང་སྤྱི་བོ་སེར་བ་དང་སོ་ཐོག་ཐོག་པ་དང་། ཨུཏྤལ་ལྟར་སྐྱེས་པ་དང་པདྨ་ལྟར་སྐྱེས་པ་པདྨ་ལྟར་ཕྱིས་སྐྱེས་པ་ཟེར་མི་འདྲ་མི་འདྲ་ཆགས་ནས་དམྱལ་བ་བརྒྱད་པོ་དེ་ཚོ་སུ་བཏགས་པ་རེད། ད་དེའི་གཞུག་གུ་ཉི་ཚེ་བའི་དམྱལ་བ་ཟེར་དེ་རེད་པ། དེ་ནས། འོ་དེ་ཀྱང་ནི་ཞེ་དྲག་རིང་ཡོད་རེད། གྲང་དམྱལ་འདི་ཚོ་ནི་གྲངས་ཀ་བརྗོད་ཁྱོན་མི་འདུག་གཏན་ཁེལ་གཅིག་ལ་ང་རང་ཚོ་ནི་ལོ་བརྒྱ་ཐམ་པ་རེད་དེ་གཏན་རེ་རེ་ཕྱི་ལོགས་གཡུགས་པ་ཡིན་ན་ལོ་ག་ཚོད་དང་ག་ཚོད་ཡིན་ནི་གཏན་ཁེལ་གཅིག་ལ་ག་ཚོད་རྫོགས་ཐུབ་ཀྱི་རེད། ཁེལ་ཟེར་དེ་ང་རང་ཚོ་འབོ་ཟེར་གྱི་རེད་བ། བོད་ལ་ཡིན་ན་འབོ། འབོ་གོང་འབོ་ཏོ་ཟེར་བྱས་པ་དེ་ལ་ཁེལ་ཟེར། དེ་འདྲ་ཡི་ཁེལ་གཅིག་ལ་ག་ཚོད་ག་ཚོད་དགོས་ཀྱི་རེད། དེ་ཁེལ་གཅིག་ནང་ལོགས་ལ་དེ་ག་ཚོད་དང་ག་ཚོད་ཡོད་ཀྱི་རེད། དེ་ལོ་བརྒྱ་ཐམ་པ་མ་གཏོགས་རེ་རེ་མ་གཡུགས་པ་ཡིན་ནི། ཨ་ནི་གཏན་ཁེལ་གཅིག་ཟེར་དེ་ག་ཚོད་དགོས་དེ་འདྲ་80་ཐམ་པ་འགྲོ་དགོས་རེད་བ། དེ་ཡང་དམྱལ་བའི་ཆུ་བུར་ཅན་གྱི་ཚུལ་རེད་མ་གཏོགས། གྲང་དམྱལ་གཞན་ཡིན་ཚུལ་དེ་དེ་ལས་20་ལྡབ་མང་སྤར་དགོས་རེད་བ། བཞི་པ་ཉི་ཚེ་བའི་དམྱལ་བའི་སྡུག་བསྔལ་གསུངས་པ་ནི། དམྱལ་བའི་ཆུ་བུར་དེ་འདྲ་གི་དཀྱིལ་ལ་ཡོད་རེད། དམྱལ་བ་གྲང་དམྱལ་དང་ཚ་དམྱལ་དེ་འདྲ་ཡི་བར་མཚམས་ལ་ཡོད་རེད། ཡི་དྭགས་ནས་ཡོད་རེད། མི་ཡུལ་ནས་མང་པོ་ཞེ་དྲག་ཡོད་རེད། མི་ཡི་ཡུལ་ནས་ཉི་ཚེ་བའི་དམྱལ་བ་ད་རེས་སང་ཉིན་མཐོང་རྒྱུ་དེ་འདྲ་འདུག་བ། ཉི་ཚེ་བའི་དམྱལ་བ། འོ་དེ་ནང་བཞིན་བྱས་ནས་ཧ་མ། ཚངས་པ། ཚངས་པ་དང་རྒྱ་མཚོ་ནས་ནོར་བུ་ལེན་ག་འགྲོ་གི་རེད་བ། དེ་ལེན་དུས་སྐབས་ལ་དགེ་འདུན་དེ་འདྲ་གྲྭ་པ་འདྲ་མོ་ཞིག་གཅིག་གདན་འདྲེན་ཞུས་མཉམ་དུ་ཞུ་ཐུབ་པ་ཡིན་ན་ཆུ་སྲིན་གྱི་འཇིགས་པ་དེ་འདྲ་ཡོང་གི་མེད་པ་རེད། དེ་ཡིན་ཙང་དགེ་འདུན་སོགས་ཟེར་མཁན་དེ། དགེ་འདུན་སོགས་ཟེར་མཁན་དེ། ཁོ་ཚོ་གི་མི་ལ་བསྒྲིགས་བྱས་ནས་རྒྱ་མཚོ་ལེན་ག་འགྲོ་དུས་སྐབས་ལ་ཚོང་པ་མང་པོ་ཡོད་ས་རྒྱ་མཚོ་ནས་ནོར་བུ་ལེན་ནས་ཚུར་ཡོང་ནས་སྐམ་ས་ནང་ཡར་སླེབས་ཚར་དུས་ངལ་གསོ་རྒྱག་གི་རེད་བ། ངལ་གསོ་རྒྱག་དུས་སྐབས་ལ་ཁ་ཤས་སྔོན་ལ་ཐོན་འདུག་ཁ་ཤས་རྗེས་ལ་ཐོན་བྱས་ནས་དགེ་འདུན་སོགས་ལས་པ་རེད་ད། འཕགས་པའི་དགེ་འདུན་དེ་དེ་ན་ལས་བྱས་ནས་ད་གྲྭ་པ་བྱེད་རོགས་གྲྭ་པ་དེ་ལས་ནས་འགྲོ་མ་ཐུབ་རེད། འགྲོ་མ་ཐུབ་ས་ཁོ་རང་གཅིག་པུ་ཡོད་དགོས་ས་མི་གང་ག་སྔོན་ལ་འགྲོ་ཚར་ཆེ་ཁོ་རང་གཅིག་པུ་མ་གཏོགས་མེད་དེ་ཁོ་རང་གཅིག་པུ་ཡོང་དུས་སྐབས་ལ་ལམ་ཁ་ནོར་ནས་ལམ་ཁ་ནོར་བྱས་ནས་ཕྱི་ཡི་རྒྱ་མཚོ་ཆེན་པོའི་འགྲམ་དེ་འདྲ་བྱས་ནས་ཕར་འགྲོ་བྱས་ནས་རྒྱ་མཚོ་ཆེན་པོའི་འགྲམ་ལ་འདྲ་མི་འདྲ་དེ་འདྲ་མང་པོ་ཡོད་རེད་བ། འོ་དེ་ཐོག་མ་ཐོག་མ་དགེ་འདུན་གྱི་གཙུག་ལག་ཁང་དེ་མཐོང་། དགེ་འདུན་གྱི་གཙུག་ལག་ཁང་དེ་མཐོང་། གཙུག་ལག་ཁང་དེ་ནི་ད་ལྟོ་འདྲ་ཅིག་སློང་ཁ་འགྲོ་དགོས་གསུངས་སོ་རྣམས་ཀྱིས་དྲན་བྱས་ནས་དེ་ཕྱིན། དེ་ཕྱིན་ནས་ལྟ་དུས་སྐབས་ལ་ཁོ་ཚོ་བས་དགེ་འདུན་ཞེ་དྲག་ཕའི་འཚོ་བ་ཡག་པོ། ཨ་ནི་ཆོས་གོས་རྣམ་གསུམ་དེ་འདྲ་གྱོན་དེ་ཀས། ལག་པ་ན་ལྷུང་བཟེད་དེ་ཚོ་ཁྱེར་དེ་ཀས་ཡག་པོ་ཞེ་པོ་བྱོས་ཡིན་འདུག་ད་ཉིན་གུང་ཁ་ཐུག་དེ་ན་ལ། ཉིན་གུང་ཁ་ཐུག་དེ་ན་ཉིན་གུང་གི་འཚོ་བ་དེ་སྤྱོད་ཚར་ད་ག་ལམ་སང་ནི་ཁང་པ་དེ་གཙུག་ལག་ཁང་དེ་ལྕགས་བསྲེགས་དེ་ཁྱེད་ཀྱི་ཁང་པ་ཅིག་ལ་གྱུར། ལྕགས་མེ་སྲེག་བཏང་དེ་ཡག་གི་ཁང་པ་ཅིག་ལ་གྱུར་ནས་དེ་ནང་ལ་མེ་སྲེག་བཏང་། ཨ་ནི་ནང་ལོགས་ལྷུང་བཟེད་ནང་ལོགས་ལ་ལྕགས་ཀྱི་ཁྲོ་ཆུ་རབ་ཏུ་འབར་བ་དེ་ཕར་ཚུར་ཤོར་རེས་བྱེད་ཀྱི་ནི་གཅིག་གཅིག་ལ་ཤོར་གཅིག་གཅིག་ལ་ཤོར་བྱས་ནས་ཞེ་དྲག་སྡུག་བསྔལ་མྱོང་ནས་བསྡད་དེ་ཀྱི། ཡང་དུས་ཚོད་དེ་ཏག་ཏག་ཡིན་ཚར་སོང་ན་ཡང་སྔ་མ་ནང་བཞིན་བྱས་ནས་ཡང་དགེ་འདུན་རང་ཆགས། གཙུག་ལག་ཁང་དེ་གཙུག་ལག་ཁང་རང་ཆགས། ཨོ་ཐུག་སུ་བསྡད་ནས་པས། སངས་རྒྱས་འོད་སྲུང་གི་བསྟན་པ་ནས་བཟུང་སྟེ་ད་ལྟ་ཡི་བར་དུ་ཐུག་སུ་སྡུག་བསྔལ་མྱོང་བྱས་ནས་ལོ་པས་མང་པོ་ཞེ་པོ་ཅིག་སྡུག་བསྔལ་མྱོང་ནས་བསྡད་དེ་ཡིན་པ་རེད། དེ་ནི་དེ་འདྲའི་དགེ་འདུན་དེ་གི་ཚུལ་ཡོང་ནས་བཅོམ་ལྡན་འདས་ལ་ཡར་ཞུས་ནས་དེ་ལས་ཀྱི་རྣམ་པར་སྨིན་པ་ག་རེ་གིས་དེ་བྱས་པ་རེད་ཟེར། སྔོན་འོད་སྲུང་གི་བསྟན་པ་ལ་གཙུག་ལག་ཁང་བྱས་ནས་གྲྭ་པ་500་ཡོད་རེད། འོ་གྲྭ་པ་500་པོ་དེ་དུས་རྒྱུན་དུ་ཆོས་ཀྱི་འདུལ་བ་ཞིག་བྱས་བྱས་ནས་ཡག་པོ་ཅིག་དེ་བྱས་འོ། ཡང་ཚ་བ་ཆེན་པོ་ཞེ་དྲག་ཡོད་པ་འདྲ་འདུག་ཚ་བ་ཆེན་པོ་ཡོད་དུས་སྐབས་ལ་དགེ་འདུན་གྱིས་ནི་ཟས་ཁ་ཟས་ཆུ་ཚ་དེ་ནི་ཆར་སྒྲིལ་ཟེར་ཆར་སྒྲིལ་གྱི་ཆུ་ཅིག་གཏོང་དགོས་རེད་བ། ཆུ་ཅིག་གཏོང་ཡ་ནི་ཁ་ཆུ་ཅིག་གཏོང་ཡ་རེད་བ། དེ་ཆུ་དེ་གྲང་མོ་ཡོད་ཡོད་ཙང་ནི་བཙུན་མོ་བཙུན་མོ་ཆུ་ཕར་ཚུར་ཤོར་རེས་བྱས་ནས་ཨ་ནི་རྒྱགས་འགྲོ་ཤོར་བ་རེད་ཟེར་ཁོ་ཚོ། རྒྱགས་འགྲོ་ཤོར་བས་དེའི་ལས་ཀྱི་རྣམ་པར་སྨིན་པ་དེ་དེ་ནས་ཤེས་བྱས་ནས་ཉི་ཚེ་དམྱལ་བ་དེ་ལྟ་བུ་གཙུག་ལག་ཁང་དེ་གཙུག་ལག་ཁང་དང་འདྲ་བ་ཞིག་སྐྱེས། དགེ་འདུན་དེ་ཚོ་དགེ་འདུན་ནང་བཞིན་ཞིག་སྐྱེས། དུས་ཚོད་དེ་ཏག་ཏག་རེད་དེ་སྐབས་ལ་ཁོ་རང་ཚོ་སྡུག་བསྔལ་དཔག་ཏུ་མེད་པ། ཁང་པ་དེ་ལྕགས་ཀྱི། བསྲེགས་ཏེ་ཀྱི། ལྕགས་ཀྱི་ཁང་པ་ཞིག་ལ་གྱུར། ལྷུང་བཟེད་ནང་ལ་ཡོད་མཁན་ཆུ་དེ་ཚོ་ཁྲོ་ཆུ་ཁོལ་མ་དེ་འདྲ་ཞིག་ལ་གྱུར་བྱས་ནས་ཕར་ཚུར་ཤོར་རེས་བྱས་ནས་ལུས་ཐམས་ཅད་གང་ག་ཞིག་འགྲོ་བྱས་པ་དེ་འདྲ་སྡུག་བསྔལ་མྱོང་དགོས་ཀྱི། དེ་འདྲ་བྱུང་བ་རེད། ས་དགེ་འདུན་ནང་ཕན་ཚུན་རྒྱགས་འགྲོ་ཤོར་བ་དང་དགེ་འདུན་ནང་ཕན་ཚུན་ཁ་རྡུང་གཏོང་རེས་བྱེད་པ། སྨོན་ལམ་བཏབ་རེས་བྱེད་པ། དེ་འདྲ་བྱས་པ་ཡིན་ན། འབྲས་བུ་དཔེ་མི་སྲིད་འབྲས་བུ་ཞེ་དྲག་ཡོད། བསམ་གྱིས་མི་ཁྱབ་པ་དེ་འདྲ་ལ་སྐྱེ་དགོས་གོ། ཕན་སེམས་ཀྱི་སྒོ་ནས་ནི་ཏོག་ཙམ་ཏོག་ཙམ་བྱས་ནས་ད་ལབ་པ་དེ་ཚོ་ཕན་སེམས་ཀྱི་སྒོ་ནས་ཁོ་ཡར་འདྲེན་ཡ་ཆེད་དང་ཁོ་ལ་ཕན་ཡ་ཆེད་དུ་ལབ་པ་ཡིན་ན་དགེ་རྒན་དགེ་ཕྲུག་གཉིས་ད་བཙོང་པ་ཡིན་ནི་ཏོག་ཙམ་དྲག་གི་རེད་བ། ད་གིན་དེ་བསད་འདུག་ང་། གཞན་ལ་བརྟག་དཔྱད་ཞུས་པ་དེ་ནི་དམྱལ་བ་དེ་ནི་སྐྱེ་གི་རེད་ཟེར། དམྱལ་བ་ག་རེ་ཟ་ཐིག་ནག་ནི་སྐྱེ་གི་རེད་ཟེར་དེ་དེ་གསུངས་འདུག་ང་། ད་བསམ་པ་བཟང་པོའི་དབང་གིས་བརྟག་དཔྱད་ཞུས་པ་ཅིག་དགོས་རེད་བ། བསམ་པ་བཟང་པོ་ཁོ་མི་དགེ་བའི་བྱ་བ་ལ་འགྲོ་བྱས་ནས་ཁོ་མར་ཟ་འགྲོ་བྱེད་ཀྱི་འདུག་ན་ཁོ་མི་དགེ་བ་ལ་ཡར་སྐྱོབ་པའི་ཆེད་དུ། ཡར་སྐྱོབ་པའི་ཆེད་དུ་ཨ་ནི་ཁོ་དྲག་པོའི་སྒོ་ནས་འདུལ་དགོས་ཀྱི་དེ་འདྲ་ཡིན་ན་དྲག་པོའི་སྒོ་ནས་འདུལ་སོང་ན་ཡང་ཏོག་ཙམ་དྲག་གི་ཡོད་ཀྱི་རེད་བ། དེ་མ་ཚད་ཅི་བ་གཞན་ལ་བརྟག་དཔྱད་ཞུས་པ་དེ་འདྲ་བྱས་པ་ཡིན་ན་དམྱལ་བ་ཐིག་ནག་ནི་ཏན་ཏན་སྐྱེ་དགོས། དེ་སྐྱེ་གི་ཡོད་ཟེར་དེ་འདུག་ང་། ད་ག་ནང་བཞིན་རྩེད་མོ་རྩེ་ནས་དགོན་པ་ནང་ལོགས་ལ་ཡིན་ན་ནི་སྒྲིག་ཁྲིམས་མ་བྱས་བྱས་ནས་རྩེད་མོ་རྩེ་བ་དང་། ཕར་ཚུར་ཆུ་གཅིག་ཤོར་རེས་བྱས་པ་ཡིན་ན་ད་ག་དེ་ནི་སྡུག་བསྔལ་མྱོང་དགོས་རེད་བ། ཕར་ཚུར་ཚུར་བྱས་ནས་པར་རྡོག་རྡོག་འདྲ་མི་འདྲ་བག་ལེབ་རྡོག་རྡོག་འདྲ་མི་ཕར་ཚུར་ཤོར་རེས་བྱས་པ་ལ་སོགས་པ་དང་། དེ་ཚོ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་དེ་འདྲ་ཅིག་ལ་སྐྱེ་གི་རེད་བ། ཏན་ཏན་སྐྱེ་ཐུབ་ཀྱི་མ་རེད་བ། འབྲས་བུ་དེ་དགེ་འདུན་གྱི་གཙུག་ལག་ཁང་དེ་འདྲ་བརྩིགས་པ་ནང་ལ་ནི་རང་གི་མཆིལ་མ་གྱུར་པ་དང་རྣག་ཐོག་ཅིག་གྱུར་པ་དང་། དེ་འདྲ་བྱས་པ་ཡིན་ན། རྩིག་པ་དང་འདྲ་བའི་སེམས་ཅན་གཅིག་ལ་སྐྱེས་བྱས་ནས་རྩིག་པ་དེ་ལ་རྣམ་པར་ཤེས་པ་ཡོད་དེ་སྐྱེ། འོ་དེ་ལ་སྡུག་བསྔལ་མྱོང་དེ་སྐྱེ། འོ་དེ་ཡིན་པ་རེད། ཀ་བ་ལྟ་བུ་སེམས་ཅན་ཟེར་དེ་ཀ་བ་དེ་འདྲ་ཡོད་རེད་བ། དེ་ག་ཡིན་ན་ནི་ཀ་བ་དེ་ཤིང་གི་ཀ་བ་མིན་ཟེར་ད་ག་རུང་ད་བོད་ལ་ཡིན་ན་ཤིང་གི་ཀ་བ་རེད་བ། འོ་དེ་འདྲ་ཡི་ཀ་བ་དེ་འདྲ་ལ་གནོད་བྱེད་པ་དང་། ཀ་བ་དེ་འདྲ་ལ་ཡང་མཆིལ་མ་གྱོན་པ་དང་རྟོག་པ་བཟོས་པ་དང་འོ་དེ་འདྲ་བྱེད་པ། ད་ག་ནང་བཞིན་གཏུན་ལྟ་བུ་ཟེར། གཏུན་ལྟ་བུ་དེ་ཁ་སང་ཅིག་བཤད་ཚར་སོང་ང་། དེ་ནས་གཏུན་ཟེར་དེ་འབྲས་རྡུང་ས་དེ་འདྲ་ཅིག་ཡིན་པ་རེད། དགེ་ཚུལ་གཅིག་གིས་དགེ་སློང་གཅིག་ལས་ཀ་གོ་དུས་ཁྱོན་ནས་བྱེད་རོགས་མ་བྱེད་ཟེར་ནས། ཨ་ནི་ཁྱེད་རང་གཏུན་ནང་ལ་བླུགས་བྱས་ནས་རྡུང་དགོས་ག་ཅིག་འདུག་ཟེར་ལབ་པ་འདྲ་འདུག་ཨ། དེ་ལ་ནི་གཏུན་ལྟ་བུའི་སེམས་ཅན་དེ་འདྲ་ཅིག་ལ་སྐྱེས་པ་རེད། ཡང་ཐག་པ་ལྟ་བུ་སེམས་ཅན་ཟེར་ནས་དགེ་འདུན་གྱི་སྤྱི་རྫས་ཐག་པ་དེ་འདྲ་སོ་སོ་ནང་ལ་ཁྱེར་བྱས་ནས་བེད་སྤྱོད་གཏོང་། སོ་སོ་ནང་ལ་ཁྱེར་ནས་བེད་སྤྱོད་བཏང་ནས་རྗེས་མ་ཨ་ནི་དགེ་འདུན་ལ་ཡར་མ་ཕུལ་བ་དང་། ཕར་བརྗེ་རུ་བཅུག་པ་ལ་སོགས་པ་དང་། ཡང་ན་ནི་དགེ་འདུན་གྱི་གནང་བ་མ་ཐོབ་ན་དགེ་འདུན་གྱི་ཅ་ལག་བེད་སྤྱོད་གཏོང་འགྲིག་མ་རེད་བ། དགེ་འདུན་གྱི་གནང་བ་ཐོབ་པ་ཡིན་ན་ད་ག་རང་མ་གཏོགས་གནང་བ་མ་ཐོབ་ན་ཨ་ནི་དགེ་འདུན་ཅ་ལག་བེད་སྤྱོད་གཏོང་འགྲིག་ཡོད་མ་རེད་བ། འོ་དེ་ཐག་པ་ལྟ་བུ་སེམས་ཅན་ཟེར་དེ། བཟོ་ལྟ་བྱེད་ཀྱི་ཡིན་ན་ཐག་པ་ནང་བཞིན་ཅིག་ཡོད་པ་ཅིག་ལ་ནང་ལོགས་རྣམ་པར་ཤེས་པ་ཡོད་དེ་ཅིག་དེ་འདྲའི་སེམས་ཅན། ཕྱགས་མ་ལྟ་བུ་སེམས་ཅན། དགེ་འདུན་གྱི་ཕྱགས་མ་རང་གིས་བེད་སྤྱོད་གཏོང་བ་དེ་འདྲ་ཡོད། ཆུ་རྒྱུས་འབྲི་བ་ཟེར་མཁན་དེ་གཏོང་སྒོ་གཏོང་མཁན་དེ་ཚོ་ལ་རག་ལས་རེད། རྔན་པ་ཟེར་ན་མི་འདུག་ཕྱག་མཛོད་ཟེར་ན་མི་འདུག་སྤྱི་རྫས་བདག་པོ་རྒྱག་མཁན། གཏོང་སྒོ་དེ་དུས་དུས་ལ་གཏོང་དགོས་རེད་བ། དཔེར་ན་ང་ཚོ་ཨ་མ་བོད་ལ་ཡིན་ན་ས་ག་ཟླ་བ་ཟེར་མཁན་དེ་ཚོ་ལ་གཏོང་རྩ་ཞེ་དྲག་ཡོད་རེད་བ། ས་ག་ཟླ་བ་ཚེས་པ་8། ས་ག་ཟླ་བ་ཚེས་པ་15་དེ་འདྲ་ལ་གཏོང་རྩ་ཡོད་རེད་བ། དྲུག་པ་ཚེས་5། ལྷག་པ་དུས་ཆེན། དེ་ནས་ཆོ་འཕྲུལ་ཟླ་བ་དེ་འདྲ་སྐོར་ལ་གཏོང་རྩ་མང་པོ་བཞག་བཞག་ཡོད་རེད་བ། ད་གཏོང་རྩ་བཞག་བཞག་དེ་གཏོང་རྩ་ད་ག་ལ་བཞག་བཞག་འགྲིག་གི་མ་རེད། ཨ་ནི་མི་ཡིན་པ་ཅིག་ལ་རྩིས་སྤྲད་བྱས་ནས་གཏོང་སྒོ་གཏོང་མཁན་ཅིག་བསྐོ་དགོས་རེད་བ། འོ་དེ་ཚོ་དྲངས་ཏེ་གཏོང་སྒོ་ནི་དུས་ཚོད་ག་པར་ཡིན་ནའི་སྦྱིན་བདག་དད་པ་ཅིག་བཞག་བཞག་བྱས་ཏེ་དུས་ཚོད་ད་ག་རང་མ་གཏོང་བ་བྱས་ཕར་འཐེན་ཚུར་འཐེན་ཡང་ན་ནི་རང་ལ་རྒྱག་བཅུག་བ། འོ་དེ་འདྲ་བྱས་པ་ཡིན་ན་ཆུ་རྒྱུས་འབྲི་བ་ལྟ་བུ་སེམས་ཅན་དེ་འདྲ་ཞིག་ལ་སྐྱེ་གི་རེད་ཟེར། སེམས་ཅན་བས་རིང་པོ་ཞེ་པོ་ཅིག་བྱས་བར་ཐག་བར་ལ་དེ་ལ་ཡང་རྡོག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 ་ཡོད་དེ་ཀྱི། ཡང་དེ་ཡི་བར་དེ་ནི་ལ་སྐུད་པ་ནང་བཞིན་བྱས་ནས་ཕྲ་མོ་ཕྲ་མོ་ཕྲ་མོ་བྱས་ནས་ཆད་ཆོག་ཆོག་ཡོད་ཀྱི། འོ་དེ་ཆུ་རྒྱུས་འབྲི་བ་ལྟ་བུ་སེམས་ཅན་ཟེར། དེ་དགེ་འདུན་གྱི་གཏོང་སྒོ་གཏོང་མཁན་ལས་བྱེད་མཁན་འོ་དེ་འདྲ་ཅིག་ལ་ཡོང་གི་རེད། ད་ཆུ་རྒྱུས་འབྲི་བ་ཟེར། ཁྲོ་བ་ལྟ་བུ་སེམས་ཅན་ཟེར། ཁྲོ་བ་ཟེར་ཡང་འདྲ་མོ་དེ་འདྲ་དེ་ནང་བཞིན་བྱས་ནས་སྐྱེ་འགྲོ་གི་ཡོད་རེད། དམྱལ་བ་སོགས་ཟད་ནས་སླར་འགྱོད་དེ་ཚར་བ་བྱས། སྨིན་པའི་འབྲས་བུ་དང་དེ་དག་སངས་རྒྱས་འོད་སྲུང་གི་བསྟན་པ། བསྟན་པ་ནས་ད་ལྟ་ཡི་བར་མྱོང་བར་གསུངས་ཚུལ་ཟེར། འོད་སྲུང་གི་བསྟན་པ་ནས་བཟུང་སྟེ་ད་ལྟ་ཡི་བར་དུ་མྱོང་དགོས་ཏེ། ང་ཚོ་མི་ལོ་བྱེད་ཀྱི་ཡིན་ན་དུང་ཕྱུར་40་40་ད་གྲངས་ཟེར་དེ་འདྲ་འགྲོ་གི་རེད་བ། ད་ལྟ་ཡི་བར་མྱོང་བར་གསུངས་ཚུལ། གཞན་ཡང་སྤྱི་ཙམ་ནས་རྣ་བ་ལ་རིན་པོ་ཆེའི་རྒྱན་གསེར་གྱི་རྡོག་རྩིས་བྱེ་བ་རི་བ། རྣ་ཆ་འདོགས་པའི་དད་པ་ནི་དད་པས། རྣ་བ་བྱེ་བ་རིའི་ནོར་བུ་ཡི་ལན་དུ་ཆགས་ནས་ཕྱིས་འཁོར་བ་ན་རྒྱ་མཚོའི་འགྲམ་དུ་མངལ་ནས་གཉིད་དུ་སོང་བ་དང་ཟེར། འོ་དེ། དཔེར་ན་རྣ་བ་བྱེ་བ་རི་ཟེར་མཁན་དེ། རྣ་བ་བྱེ་བ་རི་ཟེར་མཁན་དེ་དེ་རེད། དང་པོ། ཨ་མ་ཁོག་པ་ནས་སྐྱེས་ནས་བཟུང་སྟེ་ཨ་མཆོག་ལ་ནི་རྒྱན་ཁྱད་པར་དུ་འཕགས་པ་ཅིག་རྒྱན་ཁྱད་པར་དུ་འཕགས་པ་ཅིག་བཏགས་བྱས་ནས་ནི་ཁོ་ཡོང་ཡིན་པ་རེད། ཁོ་དང་པོ་སྐྱེས་ཏེ་འབུ་འགའ་ཤས་འགའ་ཤས་དེ་འདྲ་ཡོང་གི་འདུག་ཨང་། མེ་ཅ་ལག་བཟོ་ལྟ་རེད་མི་འདུག་ཨང་། དེ་འདྲ་འབུ་ཁོ་རང་རང་ལ་རྒྱག་དེ་ཁོས་དེ་འདྲ་ཡོང་གི་འདུག་ཨང་། དེ་ཡང་དང་པོ་སྐྱེས་འོང་སྟེ་གསེར་གྱི་མདུང་རྩེ། གསེར་གྱི་མདུང་རྩེ་བྱས་ནས་རྣ་བ་ལ་རྒྱན་ལ་བཏགས་བྱས་ནས་ཡོང་བ་ཡིན་ཟེར་ཙང་། ཨ་ནི་མི་ཚོས་ཁོ་ལ་རྣ་བ་བྱེ་བ་རི་ཟེར་མིང་བཏགས་ཀྱི་འདུག་རྣ་བ་བྱེ་བ་རི་ཟེར། འོ་རྣ་བ་བྱེ་བ་རི་ནི། རྒྱ་མཚོ་གི་དེ་ནས་རྒྱ་མཚོ་ན་ནོར་བུ་ལེན་ག་འགྲོ་མཁན་དེད་དཔོན་ཡིན་པ་རེད། དེད་དཔོན་ཡིན་པ་རེད། ད་ནོར་བུ་ལེན་དུ་ཕྱིན་བྱས་ནས་ཕྱིས་ཚུར་འཁོར་དུས་སྐོར་ལ། རྒྱ་མཚོའི་འགྲམ་དུ་དཀའ་ལས་ཞེ་དྲག་ཁག་བྱས་ནས་གཉིད་ཁུག་རེད། གཉིད་ཁུག་ནས་ཉལ་བསྡད་པ་རེད། གཉིད་ཁུག་ནས་ཉལ་བསྡད་དེ། ཨ་ནི་ཁོ་གཉིད་ཁུག་དེ་བར་དེ་ཚོང་པ་གཞན་མ་དེ་ཚོ་སྔོན་ལ་ཕྱིན་བྱས། ཚོང་པ་གཞན་མ་དེ་ཚོ་སྔོན་ལ་ཕྱིན་ནས་ཁོ་རྗེས་སུ་ལུས་ནས་གཉིད་སད་དེ་སྐོར་ལ་ཚོང་པ་གཅིག་མེད་བསྡད་དེ། ཚོང་པ་འགའ་ཤས་ཀྱིས་ཁོ་གཞུག་གུ་ཡོང་གི་རེད་བསམ་བསམ་ནམ་བྱས། གཞུག་གུ་བསྡད་མཁན་དེ་ཚོས་ཁོ་སྔོན་ལ་འགྲོ་ཚར་ཡིན་པ་རེད་བསམ་དྲན་བྱས་ནས་ནི་ཁོ་སྐད་གཏོང་རྒྱུ་མ་རག་བྱས། རྒྱ་མཚོའི་མཐའ་ལ་སླེབས་པ་རེད། དེ་ནས་རླུང་འཚུབ་ཀྱིས་ལམ་བསུབས་ཏེ་མི་སྣང་ཞེས་ཟེར། ཨ་ནི་རླུང་འཚུབ་པོ་ཞེ་པོ་བྱས་ནས་དེ་འདྲ་ཅིག་ལངས་ཡིན་པ་རེད། ཁྱི་རྒས་ས་བོང་བུ་ཡང་ཟེར་དེ་དུས་སྐོར་ལ་རྒྱ་གར་ལ་ལ་བོང་བུ་ཟེར་དེ་ཡོད་པ་འདྲ་འདུག་བ། བོང་བུ་ཡི་ཁྱི་རྒས་དགོས་ཀྱི་ཡིན་པ་རེད། བོང་བུ་ཡི་ཁྱི་རྒས་ནས་བོང་བུ་ཁོ་རང་རང་ག་ལེ་ག་ལེ་དེད་ནས་འགྲོ་གི་ཡིན་ན་བོང་བུ་དང་སྟག་ཟེར་ནམ་དེ་ཚོ་དེ་དྲི་མ་སྣོམ་མཁས་པ་ཞེ་དྲག་ཡོད་རེད་བ། ལྷག་མ་དེ་ཚོ་ག་པར་འགྲོ་གི་ཡིན་ན་དེ་གཞུག་གུ་ག་ལེ་ག་ལེ་དྲི་མ་ལ་དེད་བཞིན་འགྲོ་ཐུབ་གོ། ཁོ་ཞེ་ཐག་ཙམ་ཆོད་ནས་མི་གང་ག་འགྲོ་ཚར་ཡོད་ད་བྲོ་བ་ཚ་པོ་ཞིག་བྱས་བྱས་ནས་བོང་བུ་དེ་ཞེ་དྲག་དེད་པ་ཡིན། དེད་དེ་ཁོ་ལ་བོང་བུའི་ལམ་ཁ་ནོར་ཤོག་དྲི་མ་སྣོམ་རྒྱུ་མ་རག་བོང་བུའི་ལམ་ཁ་ནོར་བ་རེད། ལམ་ཁ་ནོར་བྱས་ནས་ཨ་ནི་ཡིན་པ་བྱས་ནས་ཕྱིན་པ་རེད། བོང་བུ་ཡང་དེད་བྱས་པས་རྫི་འཁྲུལ་ཏེ་ཟེར་ལམ་མ་རྙེད་པ་ན། འཁྱམས་ཏེ་ཆས་པས་ཟེར་ལམ་མ་རྙེད་ནས་ཨ་ནི་འཁྱམས་ཕྱིན་པ་རེད། ལམ་ཁྱོན་ནས་མ་རྙེད་པ་བྱས་རྒྱ་མཚོའི་འགྲམ་ནས་ཕྱིན། ཨ་ནི་ཉི་ཚེ་བའི་མྱོང་བ་དང་འཕྲད་པ་རེད། ཁང་པ་གཞལ་མེད་ཁང་ལྟ་བུ་གཅིག་ན་མི་ཞིག་ལ་ལྷ་མོ་བཞིས་བསྐོར་ནས་མཚན་མོ་ལྷ་ཡི་བདེ་སྐྱིད་འདྲ་བ་མྱོང་ཟེར། ཉིན་མོ་ལྕགས་སྲེག་འབར་བའི་ཁང་པར་གྱུར་ཅིང་། བུད་མེད་བཞིས་ཁྱི་སེར་པོ་བཞིས་བཅུས་པའི་སྐྱེས་པ་དེ། ཁ་སྦུབ་ཏུ་བརྒྱབ་སྟེ། ཤ་ལ་ཁམ་ཁམ་བཅད་ཅིང་ཟ་བ་གཟིགས། འོ་དེ་དང་པོ་དང་པོ་དེ་དེ་གཟིགས་ཡིན་པ་རེད། རྣ་བ་བྱེ་བ་རི་གི་ལམ་ཁ་དེ་ཚོ་འཁྱམས་འགྲོ་དུས་ཁོ་ལ་ཁང་པ་ལྷ་ཡི་གཞལ་མེད་ཁང་ནང་བཞིན་ཅིག་ཡོད་པ་བྱས། མི་ཞིག་ལ་ལྷ་མོ་བཞི་གིས་བསྐོར་ནས། མི་དེ་ཁོ་རང་རང་སྐེ་ལ་དེ་དེ་ལྷ་མོ་བཞི་གིས་བསྐོར་ནས་བསྡད་བསྡད་ཁྱི་ཅིག་ཨ་ནི་བདེ་སྐྱིད་དེ་ལྷ་ཡི་བདེ་སྐྱིད་ནང་བཞིན་ཅིག་མྱོང་བསྡད་ཁྱི་ཅིག་ དེ་ནས་ཉིན་མོ་ལྕགས་སྲེག་མེ་འབར་བའི་ཁང་པར་གྱུར་ཅིག་ཟེར། ཉིན་མོ་ལ་དེ་ནས་ལྕགས་སྲེག་མེ་འབར་བའི་དེ་འདྲ་ཁང་པ་ཅིག་ལ་གྱུར་འགྲོ། དང་པོ་ལྷ་ཡི་གཞལ་མེད་ཁང་རེད་བ། ཨ་ནི་འགྱུར་ཕྱིན་ཅིག་ཉི་མའི་གུང་དེ་ཀོ་ལ་ལྕགས་སྲེག་མེ་འབར་བའི་ཁང་པ་ཅིག་ལ་གྱུར། བུད་མེད་བཞི་པོ་དེ་ཁྱི་སེར་བོ་བཞི་ལ་གྱུར། ཁྱི་དཔེར་ན་མཆུ་ཏོ་རྣོན་པོ་ཡོད་མཁན་དེ་འདྲ་བཞི་ལ་གྱུར་བྱས་ནས། སྐྱེས་པ་དེ་ཁ་སྦུབ་ཏུ་ཁ་སྦུབ་ནས་བཞག་ནས། ཨ་ནི་ཏེ་ཀ་ཏེ་ཀ་བཀོག་བྱས་ནས་ཁྱི་བཞི་པོ་དེ་ཟས་ནས། ཟས་བྱས་ནས་སྡུག་བསྔལ་དཔག་ཏུ་མེད་པ་མྱངས་བསྡད་མཁན་དེ་འདྲ་ཅིག་མཐོང་བ་རེད། ཟ་བ་ཟིན། ཡང་ཉི་མ་ནུབ་པ་དང་སྔར་བཞིན་མཐོང་ནས་མིང་དེ་ལ་རྒྱུ་དྲིས་པས་ཟེར། ཡང་ཉི་མ་ནུབ་ཚར་སོང་ན་ཡང་སྔ་མ་ནང་བཞིན་བྱས། ལྷ་ཡི་བདེ་བ་ནང་བཞིན་བྱས། ཁང་པ་དེ་ཁང་པ་རང་བྱས། གཞལ་མེད་ཁང་རང་གྱུར། འོ་དེ་འདྲའི་ཆགས་བསྡད་ཀྱི་ཡིན། ཁྱེད་རང་ག་རེ་རེད་ཟེར་སྐད་ཆ་དྲི་ག་འགྲོ་བ་ར་དང་སྣང་བ་བྱེད་པ་རེད། དེ་སྐད་ཆ་དྲི་ག་འགྲོ་དུས་ཀུན་ལ་ཁོ་ཡིས་ཅིག་བཤད་པ་རེད། སྔར་གནས་པའི་གྲོང་ཁྱེར་དུ་ཤན་པར་གྱུར་སྐབས་འཕགས་པ་ཀ་ཏྱ་ཡ་ནའི་བཀའ་ལྟར་མཚན་མོ་སྲོག་གཅོད་མི་བྱེད་པའི་སྡོམ་པ་བླངས། ཉིན་མོ་དེ་ལས་མ་ནུབ་པར་སྲོག་གཅོད་པའི་འབྲས་བུ་ཡིན་པར་སྨྲ་ཞེས་ཟེར། དེ་རེད། ཉི་མའི་གུང་ལ་སྲོག་གཅོད། མཚན་ནག་གུང་ལ་ནི་སྲོག་གཅོད་སྤངས་པའི་སྡོམ་པ་བླངས་པ་རེད། འཕགས་པ་ཀ་ཏྱ་ཡ་ན་ཡུལ་མཐའ་འཁོབ་ཏུ་དགྲ་བཅོམ་པ་རེད་བ། ཡུལ་མཐའ་འཁོབ་ག་པ་ག་ས་ཕེབས་བྱས་ནས། ཁོ་ཚོ་ཤན་པ་ཡིན་ཟེར་ད། ཨ་ནི་ཁྱོད་རང་ཚོ་ཤན་པ་དེ་ཉི་མའི་གུང་སྲོག་ཆགས་བསད་ཀྱི་ཡོད། མཚན་ནག་གུང་བསད་ཀྱི་ཡོད་ཟེར་གསུངས་ཡིན་པ་རེད། ང་ཚོ་སྲོག་གཅོད་དེ་ཉི་མའི་གུང་བྱེད་ཀྱི་ཡོད་ཟེར། འོ་ན་མཚན་ནག་གུང་སྲོག་གཅོད་བྱེད་ཀྱི་མ་རེད་བ་ཟེར། མཚན་ནག་གུང་སྲོག་གཅོད་བྱེད་ཀྱི་མ་རེད། མཚན་ནག་གུང་སྲོག་གཅོད་སྤོང་བའི་སྡོམ་པ་བླངས་ཤིག་ཟེར་གསུངས་ཡིན། ཁོ་ཚོས་མཚན་ནག་གུང་ལ་སྲོག་གཅོད་སྤོང་བའི་སྡོམ་པ་བླངས་པ་རེད། དེ་ལ་ང་རང་ཚོ་མཚན་ནག་གུང་ཉལ་བསྡད་ཀྱི་རེད། ཉལ་དེ་བར་སྲོག་གཅོད་ཀྱི་མ་རེད་བ། སྲོག་གཅོད་ཀྱི་མ་རེད་དེ། ཁོ་ཉལ་བསྡད་པ་དེ་ལྡོག་ཕྱོགས་རེད་མ་གཏོགས་དགེ་བ་བསགས་ཡ་ག་གེ་ཡོད་མ་རེད། སྲོག་མ་གཅོད་ནས་སྲོག་མ་གཅོད་པའི་ཕན་པ་ག་གེ་ཡོད་མ་རེད། ད་སྲོག་མ་གཅོད་པའི་གནས་སྐབས་དེ་ནི་ལ་སྲོག་གཅོད་སྤོང་བའི་སྡོམ་པ་ཅིག་བླངས་པ་ཡིན་ན། སྡོམ་པ་དེ་བླངས་ཉིན་ཁ་དེ་ནས་བཟུང་སྟེ་ཨ་ནི་ཁོ་དགེ་བ་གོང་ནས་གོང་འཕེལ་དུ་འགྲོ་ཐུབ་ནས་ཆུ་རྒྱུན་ཆད་ཡ་མེད་པ་ཞིག་ཆགས་བསྡད་ཡོད་རེད། དུས་ཚོད་ག་དུས་ཡིན་ནའི་དུས་ཚོད་དེ་མ་བཅད་པར་དེ་སྡོམ་པ་བླངས་པ་ཡིན་ནའི་དེ་ཙམ་གྱིས་ཕན་ཡོན་ཅིག་ཡོང་དགོས་པ་འདྲ་ལ་མ། མཚན་ནག་གུང་ཁོ་སྲོག་མ་གཅོད་པ་དེ་སྲོག་མ་གཅོད་པའི་སྡོམ་པ་བླངས་རུ་བཅུག་པ་རེད་བ། ཉི་མའི་གུང་སྲོག་གཅོད་ཡས་དེ་སྡོམ་པ་བླངས་ཐུབ་ཆུ་ནས་ཡོད་མ་རེད། ཁོ་སྲོག་མ་གཅོད་ན་འཚོ་བ་འཚོལ་ཡས་ཡོད་མ་རེད་བ། དེ་ས་དེ་བྱས། དེ་བྱས་པའི་འབྲས་བུ་དེ་ལ་མཚན་ནག་གུང་ལ་ནི་བསྡད་ས་ཡི་ཁང་པ་དེ་ལྷ་ཡི་གཞལ་མེད་ཁང་ནང་བཞིན་ཅིག་བྱས། དེ་ནས་བདེ་བ་དེ་ལྷ་ཡི་བདེ་བ་དེ་མྱོང་། ཉི་མའི་གུང་རེ་དེ་གུང་ལ་ཁང་པ་དེ་ལྕགས་སྲེག་མེ་འབར། མེ་འབར་ཁང་པ་ཅིག་ལ་གྱུར་ནས་དམྱལ་བ་གི་སྡུག་བསྔལ་དེ་མྱོང་། ད་ལྟའི་བུད་མེད་བཞི་པོ་དེ་ཁྱི་སེར་བོ་བཞི་ལ་གྱུར་བྱས་ནས་རང་གི་ལུས་ལ་ཁུང་བུ་ཁུང་བུ་བཅད་བྱས་ནས་ཟ་བསྡད་ཀྱི། ད་དམྱལ་བ་དང་གཅིག་པ་གཅིག་རྐྱང་ཆགས་སོང་བ། འོ་དེ་ཉི་མའི་གུང་སྲོག་གཅོད་བྱེད་པའི་ལས་ཀྱི་འབྲས་བུ་དང་། མཚན་ནག་གུང་སྲོག་གཅོད་སྤོང་བའི་ལས་ཀྱི་འབྲས་བུ་དེ་ཉི་ཚེ་བའི་དམྱལ་བ་ཟེར་ཏེ། སྐབས་འགའ་ཞིག་བདེ་བ་མྱོང་། སྐབས་འགའ་ཞིག་ལ་སྡུག་བསྔལ་མྱོང་དེ་སྐད་དེ་ལ་ཉི་ཚེ་བ་ཟེར་བ། ཡང་ཉི་མ་ནུབ་པ་དང་སྔར་བཞིན་མཐོང་ནས་མིང་དེ་ལ་རྒྱུ་དྲིས་པས། དེ་བྱས། ད་ཉིན་བྱས་ནས་ལས་ག་རེ་བསྐོར་ཟེར། ཁོ་རང་གིས་ནི་ང་འབྲས་བུ་དེ་འདྲ་ཅིག་སྨིན་སོང་། ད་ང་ཡི་གྲོང་ཁྱེར་དེ་ནང་ལ་ང་བསྡད་ས་ཡི་ནི་ལུང་པ་དེ་ནང་ལ་ང་ཡི་བུ་གཅིག་ཡོད། དེ་སྲོག་གཅོད་ད་ག་རང་བྱེད་ཡོད་རེད། ད་ད་ནས་བཟུང་སྟེ་སྲོག་གཅོད་མ་བྱེད། སྲོག་གཅོད་སྤོང་ཞུ། འཕགས་པ་ཀ་ཏྱ་ཡ་ན་ལ་བསོད་སྙོམས་ཕུལ་ཞུ་ཟེར་ནས་ལས་བསྐུལ་ཡིན་པ་རེད། ལས་བསྐུལ་དུས་ག་ལ་སྣང་བ་བྱེ་བ་རིགས་ཀྱིས་ང་ལས་ད་ཁྱེར་ཆོག་གི་རེད་དེ་ཡིད་ཆེས་བྱས་ཨེ་ཡོང་། ཕལ་ཆེར་ཡིད་ཆེས་ཀྱི་མ་རེད་པ། ད་འཕགས་པ་ཀ་ག་རེ་ཟེར་དགོས་ཡིན་ན་སྣང་བ་བྱེ་བ་རིགས། ཁྱེད་རང་གི་པ་ཕ་དེ་དེ་འདྲ་དེ་འདྲ་བྱས་ཤག་ཟེར་ན་ཁོ་ཡིད་ཆེས་རེ་བྱེད་ཀྱི་མ་རེད་པ། རྩ་ནས་ཡིད་ཆེས་ཀྱི་མ་རེད་པ། ད་ཡིད་ཆེས་པའི་ཕྱིར་རལ་གྲི་འཇུ་གནས་སུ་གསེར་བུམ་པ་གང་སྦས་ཏེ་ཡོད་པ་སྨྲ་བ་དང་ཟེར། ཁོ་རང་གི་སྲོག་ཆགས་བསད་ས་དེ་ན་རལ་གྲི་བཞག་ས་ཅིག་ཡོད་པ་འདྲ་དང་། རལ་གྲི་བཞག་ས་དེ་ན་གསེར་བུམ་པ་གང་ཕར་སྦས་བཞག་ཡོད། འོ་དེ་བཤད་རེ་ཅིག་ད་ནི་ཁོ་ཡིད་ཆེས་ཀྱི་རེད་ཟེར་ནས་སྣང་བ་བྱེ་བ་རིགས་ཀྱིས་ཁོ་རང་ལ་བཤད་པ་རེད། ཁྱེད་རང་གི་པ་ཕ་དེ་འདྲ་ཅིག་ལ་སྐྱེས་བཞག་ཟེར། ཁྱེད་རང་ཡིད་མ་ཆེས་ན་ནི་ཁྱེད་རང་རལ་གྲི་བཞག་ས་སྲོག་གཅོད་ས་དེ་ཅིག་ཡོད་རེད་པ། འོ་དེ་བཞག་ས་དེ་ན་གསེར་བུམ་པ་གང་ཡོད་རེད། དེ་ཡར་བཏོན་ཞིག་ར་ནི་ཡིད་ཆེས་ཀྱི་རེད། ཡང་བྱོན་པ་ན་ཁང་བཟང་ཞིག་ཏུ། སྐྱེས་པ་བུད་མེད་གཟུགས་བཟང་བ་གཉིས། དགའ་མགུར་བརྩི་ཞིང་བདེ་སྐྱིད་ལ་སྤྱོད་ཅིང་ཡོད་པ་ལ། ཉིན་མཚན་སྔ་མ་ལས་གོ་ལྡོག་སྟེ། བུད་མེད་དེ་སྦྲུལ་དུ་གྱུར་པས་སྐྱེས་པ་དེའི་སྤྱི་བོ་ནས་ཟ་བ་ཞིག་གཟིགས། ཨ་ནི་ཡང་ལམ་ཁ་ཅིག་ན་སླེབས་དུས་སྐོར་ལ། ཨ་ནི་ཁང་བཟང་ལྷ་ཡི་ཁང་པ་གཞལ་མེད་ཁང་བཟོ་ལྟ་འདྲ་མི་ཅིག་ལ་བུད་མེད་གཟུགས་བཟང་བ་གཉིས། བུད་མེད་གཟུགས་བཟང་བ་གཉིས། ཨ་ནི་དགའ་མགུར་བརྩི་ཞིང་བདེ་སྐྱིད་ལ་སྤྱོད་ཅིང་ཡོད་པ་ལ། དེ་འདྲའི་གཉིས་པོ་དེ་ཨ་ནི་ཞེ་དྲག་པའི་རྩེད་མོ་རྩེས་ནས་ལྷ་ཡི་བདེ་སྐྱིད་ལ་ལོངས་སྤྱོད་པའི་ནང་བཞིན་བྱས་ནས་སྤྱོད་བསྡད་དེ་ཡོད་རེད། ཨ་ནི་མཚན་ནག་གུང་རེ་དེ་སྐོར་ལ། མཚན་ནག་གུང་རེ་དེ་སྐོར་ལ་ཨ་ནི་ཁང་པ་དེ་ལྕགས་ཀྱི་ཁང་པ་ཅིག་ལ་གྱུར། ཁོ་རང་དེ་ལྕགས་ཅིག་ལ་ལྕགས་ཀྱི་མེ་དེ་འདྲ་ཁྱི་ཅིག་ལ་གྱུར་ནས་ཅིག་ཅིག་ཟས་ཅིག་ཅིག་ཟས་ཅིག་བསྡད་དེ་ཡིན་པ་རེད། བུད་མེད་དེ་སྦྲུལ་དུ་གྱུར་པས་ཟེར། བུད་མེད་དེ་ཁྱི་ལ་མ་གྱུར་ཅིང་སྦྲུལ་དུ་གྱུར་ཡིན་པས། སྦྲུལ་དུ་གྱུར་པས་སྐྱེས་པ་དེའི་སྤྱི་བོ་ནས་ཟ་བ་ཞིག་གཟིགས། སྦྲུལ་དེ་གི་སྤྱི་བོ་ནས་ཟས་ཅིང་། སྐྱེས་པ་དེ་ལ་རྒྱུ་དྲིས་པས། གནས་པའི་གྲངས་ཀྱི་བྲམ་ཟེར་གྱུར་སྐབས་བདག་གིས་བྱི་བོར་བྱས་པ་ལ་ཀ་ཏྱ་ཡ་ན་ལ། ཀ་ཏྱ་ཡ་ན་ལས་ཉིན་མོ་བྱི་བོ་མི་བྱེད་པའི་སྡོམ་པ་བླངས་ཙམ་གྱི་འབྲས་བུ་ཡིན་པར་སྨྲ་ཞེས་ཟེར། བྱི་བོ་ཟེར་དེ་ལོག་པར་གཡེམ་པ་ཟེར་གྱི་རེད་བ། ལོག་པར་གཡེམ་པ་དེ་ལ་བྱི་བོ་ཟེར་གྱི་རེད་བ། འོ་དེ་ལྟ་བུ་དེ་ནི་མཚན་ནག་གུང་ལ་དེ་ལྟ་བུ་ལོག་པར་གཡེམ་པ་བྱས། ཉི་མའི་གུང་ལོག་པར་གཡེམ་པ་སྤངས་ཏེ་ནི་ལོག་གཡེམ་སྤངས་པའི་འབྲས་བུ་དེ་ལ་ནི་ཉི་མའི་གུང་ལྷ་ཡི་བདེ་སྐྱིད་དེ་མྱོང་། མཚན་ལ་བྱི་བོ་བྱས་པའི་འབྲས་བུ་དེ་ལ་ནི་ལྕགས་སྲེག་གི་ཁང་པ་ནང་དུ་སྦྲུལ་གཅིག་གིས་ཟ་སྟེ་སྐྱེ་བ་དེ་འདྲ་བྱུང་བ་རེད་ཟེར། གནས་པའི་གྲངས་ན་བདག་གི་བུ་ཞིག་ཡོད་པ་ལ་གསང་བར་མཛོད་ཅིག་ཞེས་གཏམ་སྔ་མ་བཞིན་བསྐུལ་ཏེ་ཡིད་ཆེས་པའི་ཕྱིར་ཐག་གཅོད་འོག་ཏུ་གསེར་བུམ་པ་གང་སྦས་ནས་ཡོད་པ་རྨིས། ད་ཁོ་རང་ཧ་མ་སྐྱེ་བ་སྔ་མ་དེ་ནས་བྱི་བོ་བྱས་པའི་གྲོང་ཁྱེར་དེ་ནང་ལ་རང་གི་བུ་གཅིག་ཡོད་རེད་ཟེར། བུ་དེ་ལ་དེ་འདྲ་བྱས་སོང་ཟེར་ནས་ལབ་རོགས་བྱས། དེ་ཡིད་ཆེས་པའི་ཆེད་དུ་ནི་ཐག་གི་འོག་ཏུ་གསེར་བུམ་པ་གང་སྦས་བཞག་ཡོད་དེ་བཤད་རོགས་བྱས། ཡང་ཕྱིན་པ་ན་ཁྲུས་ཞུ་མཁན་དེ་ཚོས་རྐང་པ་བཞི་ཡི་དྭགས་རེ་རེ་བཏགས་པ་ཞིག་ཀྱང་གཟིགས་གསུངས་ཀྱི་སྔོ་ལྗང་གི་ཚེ་ཟེར། ཡང་དེ་ཚོ་ཕེབས་ཀྱི་ནི་ཁྲི་གཅིག་ཡོད་པ་ཅིག་ཁྲི་དེ་འདྲ་ཞིག་ཡོད་པ་ཅིག་ཁྲི་གི་རྐང་པ་བཞི་ལ་ཡི་དྭགས་བཞི་བཏགས། ལྕགས་ཐག་གི་ཡི་དྭགས་བཞི་བཏགས། བསྡད་དེ་གི་ནི། བསྡད་དེ་ནི་སྣང་བ་བྱེ་བ་རི་དེ་ལྟོ་སློང་ཁ་འགྲོ་དུས་ཁོ་ལ་ཨ་ནི་ལྟོ་ཡག་ཐག་ཆོད་ཅིག་སྟེར། ལྟོ་ཡག་ཐག་ཆོད་སྟེར་བྱས་ནས་མི་དེ་ཕྱི་ལོགས་སྐྱེས་པ་དང་འགྲོ་ནས། ཨ་ནི་ཡི་དྭགས་བཞི་པོ་དེ་ལ་ཁྱོད་རང་ཡར་ཁྱོན་ནས་མ་སྐྱེ་ཨ་ཟེར། ཁོ་ཚོ་ལྟོ་སྟེར་རེ་བྱེད་ཟེར་ནས་ཁྱོན་ནས་མ་སྟེར་ཨ་ཟེར་ལབ་ཡིན། ཁོས་བྱེ་བ་རི་དེ་ནི་ལྟོ་ཟ་གི་མི་འདྲ་དུ་མ། ཁོ་ཕྱི་ལོགས་འགྲོ་དུས་པར་ཡི་དྭགས་བཞི་པོ་དེ་ང་ཚོ་ལྟོ་སྟེར་རེ་བྱེད་ཟེར་ནས་སྐད་ཞེ་དྲག་རྒྱག་བྱས་ནས་ཨ་ནི་ཉམ་ཐག་པ་ཞེ་དྲག་བྱུང་དུས་ཁོ་ལ་ཁོ་ལྟོ་སྟེར་བ་འདྲ་དུ་མ། ལྟོ་སྟེར་དུས་ཁོ་ལ་ལྟོ་སྟེར་མ་ཐག་པ་ཁོ་ལྟོ་ཟ་སོང་སྙམ་དུ་བྱེད་ཀྱི་ནས་ཁོ་རང་སྟེར་བཞག་གི་ཟས་དེ་ཕན་གྱི་མེད་པའི་ཁོ་ལ་ལྕགས་ཀྱི་ཐོ་ལོ་མེ་རབ་ཏུ་འབར་བ་བརྒྱུད་བྱས་ནས་ཁ་ནང་ལ་འགྲོ་དུས་ཁོ་ལ་དེ་ཚིག་བྱས་ནས། ཚིག་བྱས་ནས་ནང་ལོགས་རྒྱུ་མ་དང་གློ་བ་དང་དེ་ཚོ་གང་ག་བས་མ་འོག་ལོགས་ནང་ལ་མར་དོན་འོང་གི་དེ་འདྲ་ཅིག་ཆགས། ཅི་དེ་ན་ནི་ཟས་དེ་ཟ་རེ་ད་ག་རང་གི་ཤ་དེ་སྡུག་པོ་གཏོང་བྱས་ན་རང་ཉིད་ཟ་རེ་བྱེད། དེ་འདྲ་ཅིག་ཆགས། ཅི་དེ་ན་ཁ་ནང་ལ་ཁྱོན་འགྲོ་མ་བྱས་འགྲོ་པ་ཁྲིད་དེ་བྱས། དེ་འདྲ་བྱས་ནས་ད་མི་འདྲ་བཞི་ཆགས་ཏེ་ད་མི་འདྲ་བཞི་ཆགས། མི་འདྲ་བཞི་ཆགས་དུས་ཁོ་ལ་ཨ་ནི་དེ་ཡི་ལས་ཀྱི་རྣམ་པར་སྨིན་པ་དེ་ག་རེ་རེད་ཟེར་དྲིས་དུས་ཁོ་ལ་ད་ལྟ་ཁྲི་ཁོ་ལ་བསྡད་བསྡད་ཀྱི་མི་ཞིག་ཡོད་རེད་བ། ཁྲི་ཁོ་ལ་བསྡད་བསྡད་ཀྱི་མི་དེ་དང་ད་ལྟ་ཡི་དྭགས་བཞི་པོ་དེ། ལྕགས་ཐག་ཡི་དྭགས་བཞག་ཆོག་བཞི་པོ་དེ་སྔ་མ་མི་ཡུལ་ན་ཡོད་དུས་ཁོ་ལ་ཁོ་ཚོ་དེ་མི་ཚང་གཅིག་རེད། མི་ཚང་གཅིག་ཡིན་པ་བྱས། མི་ཚང་གཅིག་བྱས་དུས་ཁོ་ལ་ད་ལྟ་ཁྲི་ཁོ་ལ་བསྡད་བསྡད་ཀྱི་དེ་ནང་ལས་བྱེད་ཀྱི་མི་དེ་ཡིན་པ་རེད། མི་བཞི་པོ་དེ་ཕྱི་ལོགས་ཞིང་ལས་འགྲོ་ཡིན། ཞིང་ལས་འགྲོ་དུས་པར་དེ་ཨ་ནི་འཕགས་པ་ཀ་ཏྱ་ཡ་ན་དེ་ནང་ལ་བསོད་སྙོམས་ལ་ཕེབས། བསོད་སྙོམས་ཕེབས་དུས་ཁོ་ལ་ཁོ་གིས་དད་པ་བྱས་ཕྱག་འཚལ། ཨ་ནི་བསོད་སྙོམས་ཡག་ཐག་ཆོད་ཅིག་ཕེབས་བྱས་ནས་གཏོང་། ད་བསྔོ་བ་ཡག་པོ་ཅིག་བྱས་ཡིན་པ་རེད། བསྔོ་བ་ཡག་པོ་ཞེ་པོ་ཅིག་བྱས། ད་ང་ད་རེས་ཨ་ནི་འཕགས་པ་ཀ་ཏྱ་ཡ་ན་ལ་བསོད་སྙོམས་ཕེབས་བསྔོ་བ་བྱས་ནས་ཚོགས་ཆེན་པོ་ཞེ་པོ་ཅིག་བསགས་སོང་། ད་ང་ཡི་ནང་སྐྱེས་པ་མི་བཞི་པོ་དེ་ད་རེས་སྐལ་བ་ཅིག་བྱུང་ན་ཅི་ན་སོང་སོང་ན་མ་བྱས་ནས་ཁོ་ཚོ་བཞི་པོ་དེ་ལ་དགོང་དག་མཉམ་དུ་འཛོམས་དགོས་རེད་བ། ཨ་ནི་ང་ད་རེས་དེ་འདྲ་བྱས་པ་ཡིན་ཟེར་ལབ་ཡིན་པས། ཁོ་ཚོ་བཞི་པོ་དེ་ཁོང་ཁྲོ་ཟ་ཞིང་། དགེ་སྦྱོང་དེ་ཚོ་ལ་ནི་ལྟོ་སྟེར་བ་ལ་ཀྱང་ལྕགས་ཀྱི་ཐོ་ལོ་ཁ་ནང་བླུགས་པ་དགའ་གི་རེད། དགེ་སྦྱོང་དེ་ཚོ་ལ་ལྟོ་སྟེར་བ་ལ་ཀྱང་ཐལ་བ་བླུགས་པ་དགའ་གི་རེད་ཟེར་བ་དེ་འདྲ་ཅིག་ནི་ཁ་ཉིན་དེ་འདྲ་བཞི་སྨྲས་པ་ཡིན། བཞི་སྨྲས་པ་དེའི་འབྲས་བུ་དེ། ཨ་ནི་ཁོ་རང་རང་སྨོན་ལམ་ཡག་པོ་ཅིག་བརྒྱབ་པ་ཡིན་ན་ལྷ་ཡུལ་ནང་སྐྱེ་ཡོད་རེད། ལྷ་ཡུལ་ནང་སྐྱེ་ཡོད་རེད། ཁོ་ནད་མ་ཆགས་ཤིང་ཚིག་པ་ཟ་ནས་མེད་ཅིང་ཚིག་པ་ཞེ་དྲག་ཟ་ཡ་འདུག་ཨ། ཁོ་ཚོ་བཞི་པོ་དེ་ལ་ཡག་པོ་ཡོང་ཡིན་ཆེད་དུ་ནི་སྐད་ཆ་དེ་བཤད་པ་རེད་བ། ཁོ་ཚོ་བཞི་པོ་དེ་བསྔོ་བ་སྨོན་ལམ་བྱེད་ཀྱི་ཕར་དུ་བཞག་ཅིང་ནི་ད། སེམས་ཉིད་རེ་རེ་སྨྲས་པ་རེད་བ། དེ་ཡི་ཁོ་ནད་མ་ཆགས་ནས། ད་ཁོ་བཞི་པོ་དེ་སྡུག་བསྔལ་བས་བསམ་གྱིས་མི་ཁྱབ་པ་ཅིག་མྱོང་གི་རེད། སྐྱེ་བ་ཕྱི་མ་ལ་སྡུག་བསྔལ་མྱོང་གི་རེད། སྡུག་བསྔལ་དེ་ང་ཡི་མིག་གིས་མཐོང་བར་ཤོག་ཟེར་སྨོན་ལམ་རྒྱབ་པ་འདྲ་དང་། དེ་ལྟར་ཁོ་ཚོ་དང་མཉམ་དུ་སྐྱེ་འདུག་ཟེར། ཁོ་རང་སྨོན་ལམ་ཡག་པོ་རྒྱག་རྒྱག་གི་ཡིན་ན་ཁོ་ཚོ་བཞི་མཐོང་གི་མ་རེད། ཁོ་ལྷ་ཡུལ་ན་ཡང་སྐྱེ་གི་མི་འདུག་དང་། ཡང་ཁོ་ཚོ་བཞི་པོ་དེ་ཚིག་ངན་སྨྲས་པའི་འབྲས་བུ་དེ་གིས། ཟས་ཟ་རེ་བཞིན་དུ་ལྕགས་ཀྱི་ཐོ་ལོ་ཁ་ནང་འགྲོ་དགོས་ཡ་དང་། ཟས་ཟ་རེ་བཞིན་དུ་ཐལ་བ་སྒོམ་དགོས་ཡ་དང་། ཟས་ཟ་ཟས་ཁ་མེ་འགྲོ་དགོས་ཡ་དང་། ཟས་ཟ་རེ་བཞིན་དུ་རང་གི་ཤ་རང་བཅད་ནས་ཟ་དགོས་ཡ་དང་། འོ་དེ་འདྲ་བྱུང་བ་རེད། དེ་ཚོ་དྲངས་ཏེ་ཉི་ཚེ་བའི་དམྱལ་བ་ཟེར་མཁན་དེ་ཡིན་པ་རེད། དེ་འདྲ་བའི་དམྱལ་བའི་ཉི་ཚེ་བ་ཡོད་པ་ཡིས་མི་ཡུལ་ན་ཡང་ཡོད་དེ། སྔར་རྒྱ་གར་དུ་ཚེ་དང་ལྡན་པ་དཔལ་ལྡན་ཉིན་མོ་སྤྱོད་དུ་འགྲོ་བའི་སྐབས་ཤན་པ་ཞིག་བར་སྣང་དུ་གཟུགས་ཁང་བཟང་བཙོངས་པ་ལ། མེ་དམར་འུར་འུར་འབར་བ་ཞིག་ཏུ་སྐྱེས་པར་གཟིགས་པ་དང་། ཤན་པ་ཞིག་ནི་དེ་སྐྱེས་ཀྱིས་ནི་ཤི་ནས་བར་སྣང་དུ་ཁང་བཟང་བཙོངས་པ་ལ་དེ་ནས་མེ་དམར་འུར་འུར་འབར་ཏེ་སྐྱེ་བ་དེ་ར་རྗེའི་ནང་དུ་སྐྱེས་པ་དེ་མཐོང་བ་རེད་ཟེར། དེ་ཡུལ་དེའི་རུས་པའི་རི་ལྟ་བུར་གྱུར་ཏེ་སྡུག་བསྔལ་མྱོང་བ་དང་། ཡང་སེམས་ཅན་བྱ་གཅོད་མཁན་ཞིག་འབྲས་བུ་ཤིན་ཏུ་ཆེ་བའི་རི་བོ་བཙོངས་ཡོད་པ་ཞིག་ཏུ་སྐྱེས་ཚུལ་དང་། རང་རེ་ཡང་དེ་འདྲ་ཡི་མྱོང་ཉེན་གྱི་ལས་མང་པོ་བསགས་ཟིན་པས་དེ་ཐམས་ཅད་སྦྱོང་ཆོག་ཆོག་གིས་གཙང་མ་བཞག་པའི་ཚུལ་དུ་ཡོད་གསུངས། ཡང་གྲུ་ཆེན་ཞིག་གིས་ཡར་འབྲོག་གི་ཚུལ་དུ། གཙང་སྟག་སྣ་བླ་མ་ཟེར་བའི་ཤི་གསོན་གྱི་སྐུ་མང་པོ་བསགས་པའི་སྐུར་སྲིད་པ་ཞིག་གིས་ཟེར། ད་དེ་ཁ་སང་སྐྱབས་འགྲོའི་སྐབས་སུ་བཤད་ཟིན་པ་དེ་རེད། སྟག་སྣ་བླ་མ་ཟེར་མཁན་བླ་མ་སྐད་གྲགས་ཆེ་བོ་ཞིག་འགྲོ་ཡོད་རེད། མི་དཔེ་མ་ཟད་ད་ཤི་གསོན་ཚང་མ་ཐམས་ཅད་དེའི་སྐུ་མདུན་ལ་འགྲོ་དགོས་ཀྱི་ཆེ། ཉ་ཤིན་ཏུ་ཆེ་བས་ཡར་འབྲོག་མཚོ་ཡི་ནང་དུ་མཆིལ་ཙམ་ཁོལ་བའི་གཟུགས་ལ། སྲོག་ཆགས་གཞན་མང་པོ་ཟ་བ་ཞིག་ཏུ་སྐྱེས་པར་གཟིགས་ནས་ཁོ་ཚོ་ལ་བལྟས་ཏེ་དཀོར་མ་ཟ་དཀོར་མ་ཟ་ཞེས་གསུངས་པ་ཡིན་ཟེར། ཁོ་རང་དེ་འདྲ་ཅིག་ལ་ཅི་ལྟ་སྟེ་དེ་མི་ལ་དཀོར་མ་ཟ་དཀོར་མ་ཟ་ཟེར་ང་ནང་བཞིན་ཆགས་ཀྱི་རེད་ཟེར་དེ་འདྲ་ཟེར་གྱི་འདུག་ང་ཚོ་གྲྭ་པས་དཀོར་འཇོག་རྨ་བྱ་ཡིས་དུག་འཇོག་ཟེར་ཡང་ཆོས་ཉམས་སུ་བླངས་ནས་དཀོར་འཇོག་ལུགས་ཤེས་པ་ཞིག་ཏན་ཏན་བྱེད་པ་མ་བྱུང་ན་གྲྭ་པ་ཡིན་པ་ཐམས་ཅད་ལས་སླ་པོ་ཅིག་འཇོག་ཆོག་ཆོག་མེད། འདུལ་བ་ལམ་ལས་ཀྱང་ལྕགས་ཀོང་མེ་ལྕེ་འབར་བ་ལྟར་ཟོས་པར་འགྱུར་བའི་ཆོས་ཡིན་གྱི། ཚུལ་འཆལ་ཡང་དག་མི་འདུག་པ། ཡང་འཁོར་བསོད་སྙོམས་ཟ་བ་མེད་གསུངས་པ་ལྟར་ཚུལ་ཁྲིམས་འཆལ་བས་དད་སེམས་ཟོས་པ། ལྕགས་ཀོང་མེ་འབར་བ་ཟ་བ་བཞི་དང་། ཚུལ་ཁྲིམས་ལྡན་པས་དད་སེམས་ཟོས་ན་སློང་བ་དང་ཕོངས་པ་ལ་ཚུལ་བཞིན་བརྩོན་ན་འབྱོར་ལ་མ་བརྩོན་ན་མི་འབྱུང་བའི་བུ་ལོན་ལྟ་བུ་དང་། ཚུལ་ཁྲིམས་ཡང་དག་པར་བསྡམས་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ནའི། གཞན་གྱི་སྦྱིན་བདག་གི་ཟས་ཟ་བ་དེ་བསྔོ་བ་སྨོན་ལམ་ལ་སོགས་པ་དང་། སློང་ཉིད་ཚུལ་བཞིན་དུ་བྱེད་པ་དང་། དེ་འདྲ་བྱས་པ་ཡིན་ན་བུ་ལོན་དེ་སོད་ཡོད་པ་རེད། དེ་མ་བྱས་ན་ནི་བུ་ལོན་དེ་སོད་མ་ཐུབ་པ་བུ་ལོན་ལྟ་བུ། བུ་ལོན་ལྟ་བུ་ལོངས་སྤྱོད་པ་རེད་བ། དེ་ལྟར་ལེགས་པར་མ་སྤྱད་ན་འགྱེད་དང་འབུལ་བ་སོགས་ད་ལྟ་ཡི་དངུལ་ཁང་ནང་དུ་བླུག་ཆོག་ཆོག་གི་ལས་སླ་པོ་དེ་ཕྱི་མ་ལུས་ཀྱི་ཤ་ནས་འཇལ་དགོས་པ་ཞིག་འོང་དུས་དཀའ་མོ་ཡིན། བླ་མ་རྣམས་ནས་ཀྱང་བསྔོ་རྟེན་སྦྱོང་བ་རྒྱུན་ལེན་དེ་ཐོག་སོགས་ལས་བསྔོ་སྨོན་སོགས་མ་བྱས་ན་ཕྱི་མ་སྐུ་ལུས་ཀྱི་སྟེང་ནས་བུ་ལོན་འཇལ་དགོས་པ་ཐག་ཆོད། དེ་བཞིན་དུ་སྔར་རྡོ་ཕ་བོང་ཞིག་གི་ནང་དུ་སྦལ་པ་ཆེ་བ་གཅིག་ལ་ཆུང་བ་མང་པོ་ཟ་བ་དང་། ཡང་སྡེ་དགེའི་བླ་མ་ཞིག་གི་ཉེ་གནས་ལ་དེ་རིང་ཆོས་ཆེ་བ་ཅི་སྦྱང་ཡང་ཚུར་ལྟོས་ལ་ཁྱེར་ཤོག་གསུངས་པ་དེ་ཁ་སང་བཤད་ཚར་གྱི་རེད། ཤིང་སྡོང་ཞིག་བྱུང་ནས་ཁང་པ་བཤགས་པ་ན་དེ་ཡི་ནང་དུ་སྦལ་པ་ཆེ་བ་ཞིག་ལ་ཆུང་བ་མང་པོས་ཟ་བ་ཞིག་ཐོན་པ་དང་། སྔ་མ་དང་དེ་གཉིས་ལ་ཀུན་གསལ་གྱི་བླ་མ་ཞིག་དང་སྡེ་དགེའི་གཉེར་ཆེན་ཞིག་གི་སྐྱེ་བ་ཡིན་པར་ཟེར། གཉེར་ཆེན་ཟེར་དུས་ང་ཚོ་དགེ་འདུན་གྱི་གཉེར་པ་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་པ་རེད། ཡིན་པར་ཡོད་གསུངས། བླ་མ་རྡོ་རྗེ་འཆང་ཆེན་པོ་ཉིད་ཁོང་ཕེབས་སྐབས་རྡོ་ཞོལ་ཞེས་པའི་ལུང་པའི་ཕུ་ཚུལ་ཞིག་ན་སྤྲ་མགོ་འདྲ་བའི་སེམས་ཅན་ཆེན་པོ་ཞིག་གཡག་ཚོའི་ཚུལ་ནུས་ཀྱིས་དགོན་ཁ་ཚུར་བསྒྲིལ་ཏེ་ཆ་རུང་ཕྱི་ཁ་སྦལ་པ་ཚུར་ཁ་ཐོན་པར་བྱ་གསུངས། སྲོག་ཆགས་མང་པོ་ཡིས་ཟ་བ་ཞིག་ཡོད་པ་དངོས་སུ་གསལ་ཚུལ་དང་། དངོས་སུ་གསལ་ཚུལ་ཟེར། རྡོ་ཞོལ་ཟེར་མཁན་དེ་ང་ཚོ་ཁོང་རི་བོ་ཆེ་ཟེར་ས་དེ་རེད། ཁོང་རི་བོ་ཆེ་ནང་ལ་ལམ་ཁ་ནང་འགྲོ་དུས་སྐབས་ལ་ནི་རི་ཆེན་པོ་ཅིག་ཡར་འཛེགས་བསྡད་དེ་རི་གཉིས་བར་དེ་ན་མཚོ་ཅིག་ཡོད་པ་འདྲ་འདུག་འོ་མཚོ་དེའི་ནང་ལ་སྲོག་ཆགས་ཆེན་པོ་ཞེ་པོ་ཅིག་བས་ཆུ་སྲིན་རི་དྭགས་འདྲ་མོ་ཅིག་ཆེན་པོ་ཅིག་བས་གཡག་པ་མེད་པ་དེ་ན་བསྡད་བསྡད་ཅིག་ད་འགུལ་སྐྱོད་གཏོང་ཡ་ཞེ་དྲག་མེད་བསྡད་ཅིག་དེའི་འཁྲིས་ལ་དེ་བ་བས་མཚོ་གི་འགྲམ་དེ་བ་ལ་གྲྭ་པ་རི་དྭགས་འདྲ་མོ་དང་དེ་འདྲ་ལྟད་མོ་ལྟ་ག་འགྲོ་དུས་སྐབས་ལ་ཁོ་རང་ཚུར་ཡོང་སྙིང་འདོད་ནས་ཚུར་ཡོང་ཡ་གི་རྣམ་འགྱུར་ཞེ་དྲག་བསྟན་དགོས་པ་འདྲ་ཡིན་ནའི་རྡོ་བར་ལ་ཚུད་བྱས་ནས། འགུལ་སྐྱོད་ཁྱོན་ནས་གཏོང་ཡ་མེད་མཁན་གྱི་སེམས་ཅན་ཆེན་པོ་ཞེ་པོ་དེ་འདྲ་ཅིག་སྐྱེས་ནས་དེ་འདྲ་ཅིག་ཡོད་རེད། དེ་ཡང་དེ་ནས་ག་རེ་ཟེར་དགོས་ཡིན་ན། འབུ་སྲིན་དེ་འདྲ་གིས་ཁོ་རང་སྒལ་པ་ལ་སོ་བརྒྱབ་སྟེ་སོ་བརྒྱབ་ནས་མི་ཞེ་དྲག་ཚ་དུས་སྐབས་ལ་ཁོ་འགུལ་སྐྱོད་གཏོང་ཡ་ཡོད་མ་རེད་བ། ག་ཚོད་ཚ་ནས་ཁོ་ཟས་བསྡད་ཀྱི་དེ་འདྲ་ཅིག་རྡོ་ཞོལ་ཟེར་ས་དེ་ན་ཡོད། ལུང་པའི་ཕུ་ཚུལ་ཞིག་ན་སྤྲ་མགོ་ཤིན་ཏུ་འདྲ་བ་སོགས། སྤྲ་མགོ་ཟེར་དེ་དེ་རུ་ང་ཚོ་འབྲོག་པ་གི་སྦ་ཕོག་གི་རེད་པ། སྦ་ནག་པོ་འོ་དེ་ནང་བཞིན་བྱས་ནས་སེམས་ཅན་ཅིག་འདུག་དེ་འདྲ་བའི་དག་ཀྱང་ཉི་ཚེ་བའི་དམྱལ་བ་ཡིན་ལ། དེ་ལྟ་བུ་སྐྱེ་བའི་རྒྱུ་ཡང་རང་རེ་གྲངས་མེད་པ་ཞིག་འགྲོ་དང་འགྲོ་བཞིན་པ་ཡིན་པས། དེ་འདྲ་ཡི་སྡུག་བསྔལ་རང་ཐོག་ཏུ་མྱོང་ཚུལ་ཡང་ཡང་བསམ་དགོས་སོ་ཟེར། སྡུག་བསྔལ་དེ་ཡང་ཕྱི་ལོགས་ནས་ད་ག་ཟེ་བས་མི་ལ་ལྟད་མོ་ལྟ་བ་ཙམ་མ་ཡིན་པར་རང་གི་ལུས་ཐོག་ཏུ་མྱོང་བ་དེ་ཡང་ནས་ཡང་དུ་བསམ་བློ་གཏོང་དགོས་རེད། འོ་དེ་བར་དེ་ད་ཆ་སོང་ཕན་ཆད་བཞག་དེ་ལྟར་སྤྱིའི་སྡུག་བསྔལ་དེ་ཡིན་ན་གྲང་བ་དང་བཀྲེས་པ་དང་སྐོམ་པ་དང་། དེ་ནས་ངལ་འཇིགས་ལ་སོགས་པ། བཀྲེས་སྐོམ་གྱི་སྡུག་བསྔལ། ཚ་གྲང་གི་སྡུག་བསྔལ། ངལ་འཇིགས་ཀྱི་སྡུག་བསྔལ་དེ་འདྲ་ཚང་མ་ཐམས་ཅད་ལ་སྐྱེས་པ་ཡིན་པས་ད། གསུངས་པ་དེ་དྲུག་དང་། ཡི་དྭགས་སོ་སོ་ཡི་སྡུག་བསྔལ་གསུངས་པ་ལ། དང་པོ་སྤྱི་ཡི་སྡུག་བསྔལ་གསུངས་པ་ལ་དེ་ལྟར་གསུང་དགོས། ང་ད་ལྟ་དམྱལ་བ་མ་སྐྱེས་ཀྱང་ཡི་དྭགས་སུ་སྐྱེས་ཡོད་ན། ཚ་གྲང་བཀྲེས་སྐོམ་ངལ་འཇིགས་ཀྱི་སྡུག་བསྔལ་བཟོད་དཀའ་བ་མནར་ནས་ཆོས་བྱེད་རྒྱུ་ལྟ་བཞག་བྱེད་དོ་གསུངས་པ་ཙམ་ཡང་དྲན་མི་ཐུབ་ཀྱང་། ད་རེས་བླ་མའི་བཀའ་དྲིན་གྱིས་འདིར་མ་སྐྱེས་པར་ཆོས་བྱང་ཆུབ་ལམ་གྱི་རིམ་པ་སྒོམ་ཁུལ་ཙམ་བྱེད་རྒྱུ་བྱུང་བ་འདི་བསོད་ནམས་རེ་ཆེ། སྟབས་ལེགས་ཡོད་ཀྱང་རང་རེའི་རྒྱུད་ལ་དེ་འཕེན་བྱེད་ཀྱི་ལས་འོ་དེ་ཡོད་ཚུལ་དེ་ཡིན་ན། ཡི་དྭགས་སྤྱིའི་སྡུག་བསྔལ་དེ་ད་ངལ་བ་དང་འཇིགས་པ་དང་ཚ་གྲང་གི་སྡུག་བསྔལ་དེ་ཚོ་ཚང་མ་ཐམས་ཅད་དཔེར་ན་ཡོད་རེད་པ། ད་ང་ཚོ་ཡི་དྭགས་ནི་ཅི་ཅི་ཅི་ཡིན་ན་ཚེ་འདི་ལ་ཤི་ཁ་ལ་ཁ་རེ་དེ་ནམ་ཤི་ཡི་ཚེ་ན་བཟའ་བཏུང་ལ་ཡིད་འབྱུང་བྱས་ནས། ཟ་མི་འདོད་པ་དང་འཐུང་མི་འདོད་པ། མི་འགའ་ཞིག་འགའ་ཤས་ཨུ་ཚུགས་བྱས་ཏེ་ད་ང་མིག་གིས་མ་མཐོང་ས་ཅིག་ན་སླེབས་རོགས་བྱས་ན་བསམ་བསམ་ནམ་དེ་འདྲ་དྲན་སོང་ན་ཡི་དྭགས་སྐྱེ་བྱེད་ཀྱི་ལས་དེ་ལ་གསོས་བཏབ། དེ་ལ་གསོས་བཏབ། དེ་གསོས་བཏབ་ཚར་སོང་ན་དེ་ནི་ཕྱི་མ་ཡི་དྭགས་ལ་འགྲོ་གི་རེད་པ། ད་གཙོ་བོ་ཡི་དྭགས་སྐྱེ་ཡས་ཀྱི་རྒྱུ་དེ་ཡིན་ན་སེར་སྣ་རེད་པ། མི་དགེ་བའི་རྒྱུ་གང་ག་སྐྱེ་གི་རེད་དེ། དེའི་ནང་ནས་ཐུན་མོང་མ་ཡིན་པའི་རྒྱུ་རྣམས་དེ་སེར་སྣ་གི་དབང་གིས་སྐྱེ་རེད་པ། གསོས་བཏབ་བཏབ་དེ་ལྟོ་སུ་ལྟོ་ཡིན་པས། ཤི་ཁ་ལ་ཁ་རེ་དེ་ཀོ་ལ་བཟའ་བཏུང་ལ་ཡིད་ལོག་པ་ལ་སོགས་པ་ཚོ་བྱུང་བ་བྱས་ནས་ད་བཟའ་བཏུང་མེད་ན་བསམ་བསམ་ནམ་དེ་འདྲ་དྲན་སོང་ན་ལམ་སང་གསོས་བཏབ་ཡིན་པས། དེ་འདྲ་ཅིག་གསོས་བཏབ། ད་དེ་ལ་ཡི་དྭགས་ཟེར་མཁན་དེ་གནས་དེ་ག་པར་ཡོད་རེད་ཟེར་ན། འཛམ་བུ་གླིང་དེའི་འོག་ནས་དཔག་ཚད་500་བྱས་པ་ན་ནི་སེར་སྐྱ་ཟེར་གྱི་གྲོང་ཁྱེར་ཅིག་ཡོད་རེད། དེ་ཡི་དེ་ནི་ཡི་དྭགས་ཀྱི་འོད་དཔལ་ཟེར་ན་འདྲ། ཡི་དྭགས་ཀྱི་རྒྱལ་པོ་ཟེར་ན་འདྲ། གཤིན་རྗེ་ཆོས་ཀྱི་རྒྱལ་པོ་ཟེར་མཁན་དེ་འོ་དེ་འདྲ་ཅིག་གནས་འདུག་ཡོད། འོ་དེ་ན་དེ་ནི་ཚ་གྲང་གི་སྡུག་བསྔལ་དང་། ངལ་འཇིགས་ཀྱི་སྡུག་བསྔལ་ལ་སོགས་པ་ཟེར་ན་མང་པོ་ཅིག་ཡི་དྭགས་ཡོང་རྒྱུ་ཡོད་པ་བྱས། དཔེར་ན་ཟས་གོས་འཚོལ་ཁ་མ་འགྲོ་ན་ནི་མི་འགྲིག་པ་བྱས། འཚོལ་ཁ་འགྲོ་དུས་སྐབས་ལ་ནི་རྐང་པ་གི་ལུས་མ་ཆོད་ཡ། ལུས་ཕར་ཚུར་བརྡར་དུས་སྐབས་ལ་ནི་རྨ་ཆོད་ཆོད་བྱས་ནས།